འོ་ནི་ད་དེ་རིང་དྲ་ཐོག་གི་ང་ཚོ་ཚན་རིག་གི་འཛིན་གྲྭ་འདི་ལ་གསན་མཁན་དང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་འདི་ཨ་ནི་ང་ཚོའི་ཨ་ནི་ད་ཉི་ཟླ་གཟའ་འཛིན་གྱི་སྐོར་ལ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ཨ་ནི་ད་ལྟ་ཉི་ཟླ་གཟའ་འཛིན་གདམ་དགོས་ཡ་འདི་ད་ཁ་སང་བདུན་ཕྲག་གཅིག་གི་སྔོན་ལ་ཨ་ནི་ང་ཚོ་ད་རྒྱ་གར་གྱི་ས་ཁུལ་ཕལ་ཆེ་བ་ནས་ཨ་ནི་ཉི་འཛིན་བྱུང་བ་འདི་ཨ་ནི་འདུག་སེ་བྱས་མཐོང་ཡ་བྱུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་གཅིག་ཉི་འཛིན་ཟེར་ཡ་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད། ཟླ་འཛིན་ཟེར་ཡ་དེ་ག་འདྲས་ཡོང་གི་ཡོད་རེད། ཨ་ནི་ཉི་ཟླ་གཟའ་འཛིན་གྱི་ཨ་ནི་ཐོག་ལ་ཨ་ནི་དེང་དུས་ཚན་རིག་གི་འགྲེལ་བཤད་རྒྱག་སྟངས་དང་སྲོལ་རྒྱུན་གྱི་ད་ཅིག་སྐར་རྩིས་དང་དེ་ཚོའི་ནང་ལོགས་ལ་ཨ་ནི་འགྲེལ་བཤད་རྒྱག་སྟངས་ག་རེ་ཡོད་རེད་ཟེར་ཡ་ད་དེ་འདྲའི་གི་ཨ་ནི་ཡང་ཁོ་བསམ་ཚུལ་མང་པོ་ཅིག་དང་ཨ་ནི་བགྲོ་གླེང་མང་པོ་ཅིག་བྱུང་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་སྐབས་སུ་བབ་པ་ད་སྤྱིར་བཏང་ང་ཚོ་ད་ལྟ་ཉི་འཛིན་ད་ཁ་སང་བྱུང་ཚར་ས་རེད། དེ་ག་ནང་བཞིན་ད་ཡོང་རྒྱུ་གི་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ཕལ་ཆེར་ད་ང་ཚོ་ས་གནས་དེ་ག་རང་ནས་མཐོང་ཡ་ཡོད་ཀྱི་མ་རེད། དེ་ཡིན་པས་ན་ཡ་ད་འཛམ་བུ་གླིང་གི་ས་ཆ་མ་འདྲ་བ་མ་འདྲ་བ་ནས་ཨ་ནི་ཟླ་འཛིན་དང་ཉི་འཛིན་ཨ་ནི་རྒྱུན་དུ་མཐོང་ཡ་ཡོད་བསྡད་པ་ཅིག་ད་ཡིན་པ་སོང་ཙང་དེ་ག་ནང་བཞིན་ཨ་ནི་ནམ་ཞག་རྒྱུན་དུ་ད་ང་རང་ཚོ་གི་ཅིག་མི་ཚེའི་ནང་ལོགས་ལ་འབྲེལ་བ་ཡོད་པའི་གི་ད་གནམ་རིག་གི་བྱུང་བ་ཟེར་གྱི་རེད་ད། གནམ་མཐོང་ཡ་ཡོད་པའི་གི་གནས་ཚུལ་ཅིག་ཡིན་པ་སོང་ཙང་འདིའི་སྐོར་ལ་དེ་རིང་ང་ཚོ་ཨ་ནི་སློབ་ཚན་བསྡུས་བསྡུས་ཅིག་ཨ་ནི་མར་བཤད་ཡ་བྱེད། སྤྱིར་བཏང་ད་ཅིག་སྔས་མ་ནས་བྱས་བྱས་འགྲོ་བ་མི་ཟེར་ཡ་དེ་བྱུང་བ་ནས་བྱས་བྱས་གནམ་ལ་ཡ་བལྟས་བྱས་ཨ་ནི་སྐར་མ་དེ་ཚོ་ག་རེ་གྲུབ་པ་ཡིན་པས་ན། སྐར་མ་ཟེར་ཡ་འདི་དང་ཨ་ནི་ང་ཚོའི་མིའི་བར་ལ་འབྲེལ་བ་ག་རེ་ཡོད་ན། ཉི་མ་ཟེར་ཡ་འདི་ག་རེ་ཡིན་པས་ན། ཟླ་བ་ཟེར་ཡ་འདི་ག་རེ་ཡིན་པས་ན། ཨ་ནི་ཉི་ཟླ་སྐར་གསུམ་གྱིས་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡོད་པའི་གི་ཨ་ནི་སེམས་ཅན་དེ་ཚོ་ལ་ཨ་ནི་ཁྱད་པར་ག་རེ་བྱེད་ཀྱི་ཡོད་རེད། གནོན་ཤུགས་ག་རེ་བྱེད་ཀྱི་ཡོད་རེད། ང་ཚོའི་གི་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན། ཨ་ནི་ལུས་ཁམས་ཀྱི་འཕྲོད་བསྟེན་གྱི་ཐོག་ལ་ཁོ་ཚོས་ཀྱི་ཁྱད་པར་བྱེད་ཐུབ་ཀྱི་ཡོད་དམ་མེད། བྱས་ཙང་ད་དེ་འདྲའི་གི་ཐོག་ནས་ཨ་ནི་ད་དུས་ཚོད་རིང་པོ་ཞེ་པོ་ཞིག་རིང་སྒང་ལ་ཨ་ནི་བགྲོ་གླེང་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་སྲོལ་རྒྱུན་གྱི་ཨ་ནི་འཛམ་བུ་གླིང་གི་ད་སྐར་རྩིས་དང་འབྲེལ་བ་ཡོད་པའི་གི་ཨ་ནི་བཤད་སྲོལ་ཚང་མའི་གི་ནང་ལོགས་ལ་ཨ་ནི་ཉི་མ་ཟེར་ཡ་དེ་ག་རེ་ཡིན་མིན། ཟླ་བ་ཟེར་ཡ་དེ་ག་རེ་ཡིན་མིན། འདི་ཨ་ནི་སྐབས་རེ་ཨ་ནི་འགྲིབ་འགྲོ་ཡ་ད་ཟླ་འཛིན་དང་ཉི་འཛིན་ཟེར་ཡ་དེ་ཚོ་ག་ཅི་ནས་ཡོང་གི་ཡོད་མེད་ཟེར་ཡ་འདི་ཨ་ནི་སྲོལ་རྒྱུན་གྱི་ཨ་ནི་ད་འགྲེལ་བཤད་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་ད་དེང་དུས་ཚན་རིག་ཡར་རྒྱས་ཕྱིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེང་དུས་ཀྱི་སྐར་རྩིས་རིག་པའི་གི་ད་སློབ་ཚན་གྱི་ནང་ལོགས་ལ་ཡིན་པས་ན་ཡང་ཨ་ནི་ཉི་འཛིན་དང་ཟླ་འཛིན་ག་འདྲ་ཡོང་གི་ཡོད་པ་རེད་ཟེར་ཡ་ད་ད་ཉི་ཟླ་སྐར་གསུམ་ཟེར་ཡ་དེ་ཨ་ནི་རྒྱུ་ག་རེ་ལས་གྲུབ་པ་རེད། འདི་དང་ང་ཚོའི་གི་བར་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ཡ་དེ་ཚོའི་གི་ཐོག་ལ་སོ་སོ་སོ་གི་ཐུན་མོང་མ་ཡིན་པའི་གི་རྣམ་གཞག་དང་ཨ་ནི་བཤད་སྟངས་ཡོད་བསྡད་ཀྱི་ཡོད་རེད། འདི་འདྲའི་གི་ཨ་ནི་ཚན་རིག་གི་ཐུན་མོང་མ་ཡིན་པའི་གི་རྣམ་གཞག་གི་བཤད་སྟངས་དེ་ཚོ་ཡང་ཨ་ནི་ཚན་རིག་གི་ཐུན་མོང་མ་ཡིན་པའི་གི་རྒྱུ་མཚན་དང་གཏན་ཚིགས། ཨ་ནི་དེ་ཡང་ཨ་ནི་མངོན་སུམ་ལ་གཞི་བཅོལ་བྱས་ཨ་ནི་ཁོ་ཅིག་གི་མིག་དངོས་སུ་ཟླ་བ་འདྲ་བོ་ཞིག་ཡིན་པས་ན་མིག་དངོས་སུ་ཡིན་ལ་ཕྱིན་ཡོད་རེད། དེ་ག་ནང་བཞིན་འདི་མེད་པ་ཡིན་པས་ན་ད་འཕྲུལ་ཆས་དང་དེ་འདྲའི་གི་ཐོག་ནས་ཨ་ནི་མངོན་སུམ་གྱི་དཔང་རྟགས་གཞི་ལ་བཞག་ནས་བཤད་བཞག་པའི་གི་ཨ་ནི་ད་ཚན་རིག་གི་རྣམ་གཞག་ཅིག་བཤད་ཡ་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་སྤྱིར་བཏང་ཨ་ནི་ཚན་རིག་གི་ཨ་ནི་ཁོ་རྣམ་གཞག་གི་ནང་ལོགས་ལ་ང་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ང་ཚོ་གི་འཇིག་རྟེན་ཁམས་འདི་གི་ནང་ལོགས་ལ་ཨ་ནི་ཅིག་དགུ་ཚིགས་ཟེར་ཡ་དེ་འདྲས་ཨ་ནི་རྦད་དེ་ཐེར་འབུམ་བརྒྱ་ལྷག་ཙམ་ཡོད་བསྡད་ཀྱི་ཡོད་བ། དགུ་ཚིགས་འདི་རེ་རེ་གི་ནང་ལོགས་ན་ཨ་ནི་སྐར་མ་ཐེར་འབུམ་བརྒྱ་ཙམ་ཡོད་བསྡད་ཀྱི་ཡོད་བ། སྐར་མ་ཐེར་འབུམ་བརྒྱ་ཡོད་པའི་གི་ནང་ལོགས་ནས་དགུ་ཚིགས་གཅིག་གི་ནང་ལོགས་ལ་སྐར་མ་ཐེར་འབུམ་བརྒྱ་ཡོད་པའི་གི་ནང་ལོགས་ནས་ཨ་ནི་ང་ཚོའི་གི་ཉི་མ་འདི་ཨ་ནི་སྐར་མ་བྱེ་བྲག་པ་གཅིག་ཡིན་པ། བྱས་ཙང་ད་སྐར་མ་བྱེ་བྲག་པ་འདི་ཨ་ནི་སྐར་མ་ཟེར་དུས་ཙམ་པ་ལ་སུ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ག་རེ་ཚང་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་སོ་སོའི་གི་ནང་ལོགས་ལ་ཨ་ནི་ཅིག་ད་རྫས་ཀྱི་འགྱུར་བ་དེ་འདྲ་ལ་བརྟེན་བྱས་ཨ་ནི་ཕྱི་ལོགས་ལ་མར་འོད་སྤྲད་ཐུབ་མཁན་གྱི་ཨ་ནི་ད་འཇིག་རྟེན་ནང་ལོགས་ལ་ཡོད་པའི་དངོས་པོ་དེ་ཚོ་ལ་སྐར་མ་ལབ་བསྡད་ཀྱི་ཡོད་པ། བྱས་ཙང་ད་ང་ཚོའི་གི་ཉི་མ་འདི་དེ་འདྲ་ཅིག་བྱས་ཙང་དེ་འདི་ལྟ་བུ་གི་ཨ་ནི་ཉི་མ་འདི་ལ་ཨ་ནི་སྐོར་ར་སྐོར་བྱས་ཨ་ནི་ཁོ་ལ་བརྟེན་བྱས་གནས་བསྡད་མཁན་གྱི་ཨ་ནི་ཅིག་ས་རྡོ་དང་ད་རླངས་གཟུགས་ལས་གྲུབ་པའི་གི་ཨ་ནི་དངོས་པོ་མང་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་ཡོད་པ། ད་དེ་ཚོ་ལ་ཨ་ནི་གཟའ་དང་གཟའ་གླིང་། བྱས་ཙང་ད་ཨིན་ཇིའི་ནང་ལོགས་ལ་པི་ལེ་ནེཊ་ཟེར་གྱི་རེད་བ། བྱས་ཙང་ད་དེ་འདྲའི་གི་ཨ་ནི་མང་པོ་ཅིག་ཡོད་བསྡད་ཀྱི་ཡོད་བ། དེ་འདྲའི་གི་ཨ་ནི་ད་སྐར་མ་གཅིག་གམ། བྱས་ཙང་ད་ང་ཚོའི་གི་བྱེ་བྲག་ཨ་ནི་སྐར་མ་ཉི་མ་འདྲ་བོ་གཅིག་ལ་ཨ་ནི་སྐོར་ར་སྐོར་བསྡད་མཁན་གྱི་ཨ་ནི་གཟའ་དང་དེ་ཚོ་ཚང་མ་ཨ་ནི་མཉམ་དུ་ཚུར་ཚོགས་ཡོང་དུས་ཙམ་པ་ལ་ཁོང་ཚོའི་གི་མིང་ལ་ཨ་ནི་ཉི་མའི་གི་ཁྱིམ་རྒྱུད་ཟེར་གྱི་ཡོད་བ། བྱས་ཙང་ད་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ང་ཚོའི་གི་ཉི་མ་འདྲ་བོ་འདི་ལ་ཡིན་པས་ན་ཨ་ནི་འདི་ལ་སྐོར་ར་སྐོར་བསྡད་མཁན་གྱི་ཨ་ནི་གཟའ་མ་འདྲ་བ་ད་སྔས་མ་ཡིན་ན་དགུ་བརྩི་གི་ཡོད་རེད། ད་ལྟ་ཨ་ནི་བརྒྱད་ཆགས་བསྡད་ཀྱི་ཡོད་རེད་བ། བརྒྱད་ཡོད་ཀྱི་ཡོད་བ། ཨ་ནི་བརྒྱད་ཀྱི་ནང་ལོགས་ནས་ཨ་ནི་གཅིག་འདི་ཨ་ནི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་པས་ན་ང་ཚོའི་གི་འཛམ་བུ་གླིང་ཡིན་པ་གསུམ་པ་འདི། བྱས་ཙང་དང་པོ་ལྷག་པ་བྱས་ཨ་ནི་དེ་ནས་པ་སངས་ཨ་ནི་དེ་ནས་ང་ཚོ་འཛམ་བུ་གླིང་ཆགས་ཀྱི་ཡོད་རེད་བ། བྱས་ཙང་འཛམ་བུ་གླིང་ཟེར་ཡ་འདི་ཨ་ནི་ཉི་མ་ལ་སྐོར་ར་སྐོར་བསྡད་མཁན་གྱི་གཟའ་གཅིག་བྱས་ཙང་གཟའ་འདི་ལ་ཡིན་པས་ན་ཡང་ཨ་ནི་སོ་སོ་ལ་སྐོར་ར་སྐོར་བསྡད་མཁན་གྱི་ཨ་ནི་ཟླ་བ་ཟེར་མཁན་དེ་འདྲ་ཡོད་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འཛམ་བུ་གླིང་གི་ཉི་མ་ལ་སྐོར་ར་སྐོར། ཟླ་བའི་གི་ཨ་ནི་འཛམ་བུ་གླིང་ལ་སྐོར་ར་སྐོར། བྱས་ཙང་ད་དེ་འདྲའི་ཨ་ནི་གཅིག་གཅིག་ལ་ཨ་ནི་ཁོ་གདོས་ཚད་ཆེ་ཆུང་ལ་བརྟེན་བྱས་ཨ་ནི་ཁོ་འཐེན་ཤུགས་ཆེ་ནུས་པ་མ་འདྲ་བ་ལ་བརྟེན་ནས་ཨ་ནི་གཅིག་གཅིག་ལ་སྐོར་ར་སྐོར་བསྡད་མཁན་གྱི་ཨ་ནི་ཚོགས་པ་གཅིག་ལ་ཨ་ནི་ང་ཚོ་གི་ད་ཉི་མའི་ཁྱིམ་རྒྱུད་དང་ཉི་མའི་ཁྱིམ་རྒྱུད་ཀྱི་ནང་ལོགས་ནས་ལྷག་པར་དུ་ད་ལྟ་ང་ཚོ་བཤད་དགོས་ཡ་འདི་ཨ་ནི་ཉི་མ་དང་ཨ་ནི་དེ་ག་ནང་བཞིན་ཨ་ནི་ཟླ་བ་བྱས་ཨ་ནི་འཛམ་བུ་གླིང་འདི་འདུག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ཉི་འཛིན་དང་ཟླ་འཛིན་གྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་འདི་ལ་གཟའ་འཛིན་ཟེར་གྱི་རེད། ཉི་ཟླ་གཟའ་འཛིན་ཟེར་གྱི་རེད་བ། གཟའ་འཛིན་ཟེར་ཡ་འདི་ལ་གཉིས་བྱས། གཟའ་འཛིན་གྱི་གཉིས་འདི་གཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ན་ཟླ་འཛིན་ཆགས་ཀྱི་ཡོད་རེད། གཅིག་ཉི་འཛིན་ཆགས་ཀྱི་ཡོད་རེད། བྱས་ཙང་ད་སྐབས་བབ་པ་འདི་ང་ཚོ་དང་པོ་ད་ཉི་ཟླ་གཟའ་འཛིན་གཉིས་ཀྱི་ནང་ལོགས་ནས་ཨ་ནི་ཉི་འཛིན་འདྲ་བོ་ཅིག་ཡིན་པས་ན། བྱས་ཙང་ད་འདི་ཉི་མ་ཡིན་པ་བྱས། འདི་འཛམ་བུ་གླིང་རེད། འཛམ་བུ་གླིང་གི་འདུག་ཡར་ཕྱིན་བྱས་ཨ་ནི་ཉི་མ་ལ་སྐོར་ར་སྐོར་ཡོང་གི་ཡོད་རེད་བ། དེ་ག་ནང་བཞིན་ཨ་ནི་འདི་ཟླ་བ་ཡིན་དུས་ཙམ་པ་ལ་ང་ཚོའི་གི་ཨ་ནི་གཟའ་འཛམ་བུ་གླིང་འདི་ལ་ཨ་ནི་ཟླ་བ་གཅིག་མིན་ཞིག་ཡོད་མ་རེད་བ། བྱས་ཙང་ད་འདི་མ་ཡིན་པའི་གི་ཉི་མའི་ཁྱིམ་རྒྱུད་ཀྱི་ནང་ལོགས་ལ་ཨ་ནི་གཟའ་མང་པོ་ཡོད་བསྡད་ཡོད་རེད། གཟའ་འདི་ཚོ་ལ་ཨ་ནི་སྐོར་ར་སྐོར་བསྡད་མཁན་གྱི་ཨ་ནི་ཟླ་བ་འདི་ཚོ་ཨ་ནི་ད་ཁ་ཤས་ལ་ཨ་ནི་16་དང་32་དེ་ད་མང་པོ་ཡོད་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ད་ང་ཚོའི་གི་ཨ་ནི་ཟླ་བ་འདི་གི་ཨ་ནི་ད་འདུག་སེ་བྱས། ད་འཛམ་བུ་གླིང་འདུག་སེ་བྱས་ཨ་ནི་སྐོར་ར་སྐོར་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་སྤྱིར་བཏང་ཨ་ནི་ཉི་འཛིན་ཡིན་པས་ན་རེད། ཟླ་འཛིན་ཡིན་པས་ན་རེད། ཉི་ཟླ་གཟའ་འཛིན་གྱི་སྐབས་སུ་ལ་ཨ་ནི་ཉི་མ་དང་ཟླ་བ་དང་འཛམ་བུ་གླིང་འདི་ཚོ་གསུམ་འདི་ཨ་ནི་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད་ད། བྱས་ཙང་འདི་ལབ་དུས་ཙམ་པ་ལ་ཁོང་ཚོ་གསུམ་གནས་སྟངས་གཅིག་སྐོར་ར་སྐོར་ནས་འགྲོ་དུས་ཙམ་པ་ལ་གནས་སྟངས་གཅིག་གི་འོག་ལ་ཨ་ནི་ཉི་འཛིན་ཡོང་ཡ་དང་ཨ་ནི་གནས་སྟངས་གཞན་པ་གཅིག་གི་འོག་ལ་ཟླ་འཛིན་ཡོང་ཡ་དེ། བྱས་ཙང་ད་དེ་ལ་བལྟས་པ་ཡིན་པས་ན་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་པས་ན་སྐབས་རེ་ཨ་ནི་ཟླ་བའི་གི་འཛམ་བུ་གླིང་ལ་འདུག་སེ་ཅིག་སྐོར་ར་སྐོར་ཡོང་དུས་ཙམ་པ་ལ་ཟླ་བ་འདི་ག་པར་སླེབས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་པས་ན་ཉི་མ་དང་ཨ་ནི་འཛམ་བུ་གླིང་གི་ཨ་ནི་དཀྱིལ་མ་དེ་ལ་སླེབས་ཡོང་གི་ཡོད་རེད། བྱས་ཙང་ད་དཀྱིལ་མ་སླེབས་དུས་ཙམ་པ་ཁོང་ཚོ་གསུམ་གྱི་ད་ནང་ལོགས་ནས་ཆེ་ཆུང་འདྲ་ཞིག་བརྩིས་པ་ཡིན་པ་ན་ཉི་མ་དེ་ཆེ་ཤོས་ཡོད་རེད། དེ་ག་ནང་བཞིན་ཨ་ནི་དེ་ལས་ཆུང་བ་དེ་འཛམ་བུ་གླིང་རེད། དེ་ལས་ཆུང་བ་དེ་ཟླ་བ་རེད་བ། བྱས་ཙང་ད་སྤྱིར་བཏང་ཁོ་དེ་གི་ནང་ལོགས་ལ་ང་ཚོ་དཔེ་གཟུགས་བྱས་པ་ཡིན་པ་ན་ཉི་མ་དང་འཛམ་བུ་གླིང་དེ་ཁྱད་པར་ཞེ་དྲག་མེད་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་པས་ན་རྩ་བའི་ཆ་ནས་ཉི་མ་དེ་ཨ་ནི་དཔེ་དེ་ལྡབ་དེ་ལས་མང་བ་གི་ཆེ་ཡོད་རེད་བ། ཆེན་པོ་ཞེ་པོ་ཅིག་ཡིན་ན་ད་རྒྱང་ཐག་གི་ཆ་ནས་ཡིན་པས་ན་འདི་ནང་ལ་ཚད་གཞི་ཏག་ཏག་ཡོད་མ་རེད། དེ་ཡིན་པས་ན་ཁོ་འགྲོ་སྟངས་རྩ་བའི་ཆ་ནས་ཉི་མ་དེ་ལ་ཡོད་པ་དང་འཛམ་བུ་གླིང་འདི་ལ་ཡོད་པ་འདི་གི་དཀྱིལ་མ་འདི་ལ་ཨ་ནི་ཟླ་བ་སླེབས་ཡོང་དུས་ཙམ་པ་ལ་ད་ཉི་འཛིན་ཟེར་ཡ་འདི་ཡོང་ཡ་ཆགས་བསྡད་ཡོད་རེད། དང་པོ་འདི་ཉི་འཛིན་ཟེར་ཡ་འདི། བྱས་ཙང་ད་ཉི་འཛིན་ཟེར་ཡ་འདི་ག་རེ་ཟེར་དུས་ཙམ་པ་ལ། འཛམ་བུ་གླིང་དང་ཉི་མའི་གི་བར་ལ་ཟླ་བ་སླེབས་བྱས་ཟླ་བའི་གི་གྲིབ་ནག་འདི་ཨ་ནི་འཛམ་བུ་གླིང་ལ་ཕོག་སོང་ན་ཨ་ནི་ང་ཚོ་གི་འདིའི་སྐབས་སུ་ལ་ག་རེ་ཡོང་གི་ཡོད་རེད་ཟེར་ལབ་ཡིན་པ་ན་ཉི་འཛིན་ཟེར་ཡ་དེ་ཡོང་གི་ཡོད་རེད། བྱས་ཙང་ད་ཉི་མ་དེ་ལ་ཡོད། འཛམ་བུ་གླིང་དེ་ལ་ཡོད་པའི་སྐབས་སུ་ལ་རྩ་བའི་གི་ཆ་ནས་འཛམ་བུ་གླིང་གི་ངོས་འདིའི་གི་ཕྱོགས་དེ་ད་ལྟ་དཀར་པོ་ཡོད་སའི་གི་ཆ་དེ་ཉིན་གུང་ཆགས་བསྡད་ཀྱི་ཡོད་རེད། ནག་པོ་ཡོད་སའི་གི་ཆ་དེ་ཨ་ནི་མཚན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ལ་ཙམ་པ་ལ་མཚན་དེ་ཨ་ནི་འཛམ་བུ་གླིང་ཁོ་རང་གི་ངོས་ནས་ཨ་ནི་ད་གྲིབ་ནག་ཡོད་སའི་གི་ཕྱོགས་དེ་ནག་གུང་བྱས། འཛམ་བུ་གླིང་གི་ངོས་ཉི་མ་ཕོག་བསྡད་ས་དེ་ཉིན་གུང་བྱས། བྱས་ཙང་ད་ཉི་འཛིན་ཟེར་ཡ་དེ་ཚོ་ཚང་མ་ག་དུས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཉི་མའི་གུང་ལ་ཡོང་གི་ཡོད་རེད་བ། ཉི་མའི་གུང་ལ་ནམ་རྒྱུན་ཉི་མ་ཤར་བསྡད་པའི་སྐབས་སུ་ལ་ཨ་ནི་ཉི་མ་སྒྲིབ་བྱས་ཉི་མ་མཐོང་ཡ་མེད་པ་ཆགས་སོང་ན་དེ་ལ་ཉི་འཛིན་ཟེར་གྱི་ཡོད་རེད་བ། བྱས་ཙང་ད་ཡིན་ན་ཡང་ཁོ་རྒྱང་ཐག་དང་ཆེ་ཆུང་གི་ལ་བརྟེན་བྱས་ཨ་ནི་ཟླ་བའི་གི་ཨ་ནི་འཛམ་བུ་གླིང་ཆ་ཚང་ལ་ཟླ་བའི་གི་ཨ་ནི་ཉི་མ་སྒྲིབ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་པས་ཟེར་ལབ་ན་ཉི་འཛིན་སྐབས་སུ་ཡོང་གི་ཡོད་མ་རེད། བྱས་ཙང་འདི་ལ་ཙམ་པ་ལ་འཛམ་བུ་གླིང་གི་ཨ་ནི་ངོས་ཀྱི་ནང་ལོགས་ནས་ངོས་བྱེ་བྲག་པ་ས་གནས་ཆུང་ཆུང་གཅིག་ལ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་པ་ན་ཨ་ནི་ཉི་འཛིན་ཉི་མ་དེ་ཨ་ནི་ད་ཆ་ཚང་བ་སྒྲིབ་པ་དེ་ཨ་ནི་གནས་སྐབས་ཕལ་ཆེ་བ་ལ་ཨ་ནི་མཐོང་གི་ཡོད་རེད། བྱས་ཙང་ད་འདི་མ་ཡིན་པའི་གི་དཔེ་ཆ་བཞག་ན་ཉི་མའི་གུང་ཡིན་པ་ན་དེ་ལ་བལྟས་པ་ཡིན་པ་ན་གནས་དེ་ནས་བལྟས་པ་ཡིན་པ་ན་ཉི་མ་ཆ་ཚང་མཐོང་ཐུབ་ཀྱི་རེད། བྱས་ཙང་འདི་ལ་ཙམ་པ་ལ་ཉི་འཛིན་མཐོང་གི་མ་རེད། ཉི་མ་འདི་ག་རང་ལ་ཉི་མའི་གུང་ཡིན་ན། གནས་དེ་བ་འདྲ་བོ་ཕྱིན་པས་ན་ཉི་མ་ཤར་བསྡད་ཡོད་རེད། དེ་ག་ནང་བཞིན་ཨ་ནི་ཟླ་བའི་གི་གྲིབ་ནག་དེ་དེ་ལ་རྩ་བ་ཉིད་ནས་སླེབས་ཀྱི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་ཡང་ཉི་འཛིན་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་གནས་འདི་ཚོ་ལ་བལྟས་པ་ཡིན་པ་ན། འདི་ཚོ་ག་རེ་ལབ་ཡིན་པ་ན་གནས་འདི་བ་ལ་ཨ་ནི་འདི་ཕྱེད་སྒྲིབ་པའི་གི་ཁུལ་ཟེར་ད། སྒྲིབ་པའི་གི་ཨ་ནི་སྒྲིབ་པའི་ས་ཁུལ་ཆགས་སོང་བ་ད་ས། བྱས་ཙང་ད་འདི་བ་ཡིན་པས་ན་འདི་ནས་འདི་བར་དུ་ཡོད་པའི་གི་ཨ་ནི་ས་ཆ་ལ་ཡིན་པས་ན་ད་འདི་ནས་འདུག་སེ་ཅིག་དེ་ལ་ཨ་ནི་འདི་ཉི་མ་གི་འོག་གི་ཆ་དེ་ནས་ཨ་ནི་འོད་ཕོག་ཐུབ་མ་རེད། ཟླ་བས་བཀག་འགྲོ་གི་རེད། ཡིན་པས་ནས་ཉི་མའི་གི་སྒང་གི་ཆ་དེ་ནས་ཁོ་ལ་འོད་ཕོག་གི་ཡོད་པ་སོང་ཙང་ད་དེ་ལ་ཡོད་མཁན་གྱི་མི་དེ་ཚོའི་གི་ཚུར་ཉི་མ་ལ་བལྟས་ཡོང་དུས་ཙམ་པ་ལ་ཉི་མ་འོག་གི་ཆ་དེ་སྒྲིབ་པ་མ་གཏོགས་སྟེང་གི་ཆ་དེ་སྒྲིབ་ཡོད་མ་རེད། བྱས་ཙང་དེ་ལ་ཙམ་པ་ལ་ཉི་འཛིན་ཨ་ནི་ཕྱེད་ཀ་ཆགས་བསྡད་ཡོད་རེད། ཉི་མ་ཕྱེད་ཀ་སྒྲིབ་བསྡད་ཡོད་རེད། དེ་ནས་ཡར་བལྟས་ཡོང་དུས་ཙམ་པ་ལ་ཉི་མ་སྟེང་གི་ཆ་ནས་མར་སླེབས་བསྡད་མཁན་གྱི་འོད་དེ་ཟླ་བས་གི་སྒྲིབ་འགྲོ་གི་རེད། ཡིན་ན་ཡང་ཉི་མ་འོག་གི་ཆ་ནས་ཚུར་སླེབས་པའི་གི་འོད་དེ་ཚོ་ཨ་ནི་སྒྲིབ་ཐུབ་མ་རེད། དེ་སྒྲིབ་ཐུབ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ནས་ཡར་བལྟས་དུས་ཙམ་པ་ལ་ཨ་ནི་ཉི་མའི་གི་སྟོད་ལ་ནག་ཁུང་ཡིན་པ་འོག་ལ་དཀར་ཆ་ཡིན་བསྡད་པ། བྱས་ཙང་འདི་ལ་ཙམ་པ་ལ་ཁུལ་འདི་གཉིས་ཀ་ལ་ཨ་ནི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་ཉི་མ་ཕྱེད་སྒྲིབ་པའི་གི་ཨ་ནི་འཛམ་བུ་གླིང་གི་ས་ཁུལ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་གི་ངོས་ཆུང་ཆུང་ཅིག་འདི་ནས་བལྟས་དུས་ཙམ་པ་ལ་ཨ་ནི་ཉི་མ་ཆ་ཚང་འདི་སྒྲིབ་བྱས་ཨ་ནི་དེ་ལ་ང་ཚོ་ག་རེ་ཆགས་རེད་ལབ་པ་ན་ད་ཧྲིལ་སྒྲིབ་ཟེར་གྱི་རེད། ཧྲིལ་པོ་སྒྲིབ་པའི་གི་ཨ་ནི་ཁུལ་ཆགས་བསྡད་ཡོད་རེད། བྱས་ཙང་འདི་ནས་བལྟས་པ་ཡིན་པས་ན་ཨ་ནི་ཁྱེད་རང་གིས་ཨ་ནི་ད་ནག་ཁུང་ནག་རྐྱང་མཐོང་གི་རེད་དུས་ཚོད་དེ་ལ། ཡིན་པ་ཡིན་ན་ཡང་ཨ་ནི་ཉི་འཛིན་ག་དུས་བྱུང་བ་ཡིན་པས་ན་རྟག་པར་རེ་ཞིག་ཨ་ནི་འདི་འདྲའི་ཨ་ནི་ཉི་མ་ཧྲིལ་པོ་སྒྲིབ་པའི་གི་ཨ་ནི་ས་ཁུལ་གཅིག་འཛམ་བུ་གླིང་སྒང་ལ་ཨ་ནི་ཡོང་སྲིད་ཀྱི་རེད་པས་ལབ་ན་འདི་ཁྱབ་པ་ཡོད་མ་རེད། འདི་ག་ཅིན་ཁྱབ་པ་ཡོད་མ་རེད་ཟེར་དུས་ཙམ་པ་ལ་དེ་ལ་ཨ་ནི་འདིའི་གི་ཆེ་ཆུང་འདི་ཡང་མིན་ན་ཡོད་ན་ཡོད་པའི་གི་ཆེ་ཆུང་ག་ཚོད་ཡོད་ནི་དང་མེད་ན་མེད་པ་ཆགས་དགོས་ཡ་རྒྱུ་མཚན་གཅིག་ག་བ་ལ་རག་ལས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ཟླ་བ་དང་འཛམ་བུ་གླིང་གི་བར་གྱི་རྒྱང་ཐག་འདི་གི་ཁྱད་པར་བྱེད་ཀྱི་ཡོད་རེད། བྱས་ཙང་ད་ཟླ་བས་ཀྱི་འཛམ་བུ་གླིང་ལ་འདུག་སྐོར་ར་བསྐོར་དུས་ཙམ་པ་ལ་ཁོ་གི་འཁོར་ལམ་འདི་ཨ་ནི་སྒོར་སྒོར་སྒོར་རྐྱང་ཡོད་རེད་པས་ཟེར་ལབ་ན་སྒོར་སྒོར་སྒོར་རྐྱང་ཡོད་མ་རེད། འདི་ག་འདྲའི་དབྱིབས་འདྲ་བོ་ཞིག་ཡོད་རེད་ལབ་ཡིན་པས་ན་སྒོ་ང་འདྲ་བོ་ཞིག་ཡོད་རེད། བྱས་ཙང་སྒོ་ང་ཡོད་རྒྱུ་འདི་སྐོར་ར་རྒྱག་ཡོང་གི་རེད་བ། བྱས་ཙང་འདི་ལ་ཙམ་པ་ལ་ཉི་འཛིན་སྐབས་སུ་ལ་གལ་སྲིད་ཨ་ནི་ཉི་མ་དང་ཟླ་བ་དང་འཛམ་བུ་གླིང་བར་གྱི་རྒྱང་ཐག་འདི་སྐབས་དེ་འཁེལ་དུ་ཡོད་ན། ཐག་ཐུང་ཐུང་ཡོད་པའི་སྐབས་སུ་འཁེལ་དུ་ཡོད་པ་ཡིན་པས་ན་ཨ་ནི་ཟླ་བའི་གི་གྲིབ་ནག་དེ་ཆེ་ཡ་ཡོད་རེད། གྲིབ་ནག་ཆེ་ཡ་ཡོད་པའི་གི་རྒྱུ་མཚན་དེ་ནི་འཛམ་བུ་གླིང་གི་ངོས་ལ་ཨ་ནི་ཉི་མ་ཧྲིལ་པོ་སྒྲིབ་པའི་གི་ཨ་ནི་ས་ཁུལ་ཡོད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོ་ཟླ་འཛིན་ཉི་འཛིན་གྱི་སྐབས་སུ་ལ་ཡང་མིན་ན་ཨ་ནི་ཉི་མ་དང་འཛམ་བུ་གླིང་གི་བར་ལ་ཨ་ནི་ཟླ་བ་སླེབས་པའི་སྐབས་སུ་ལ། འདི་རྒྱང་ཐག་རིང་བའི་སྐབས་སུ་འཁེལ་དུ་ཡོད་ན། ཟླ་བ་དང་འཛམ་བུ་གླིང་སྐབས་གཉིས་ཀྱི་བར་གྱི་རྒྱང་ཐག་དེ་རིང་བའི་སྐབས་སུ་འཁེལ་དུ་ཡོད་ན། ཨ་ནི་ཟླ་བའི་གི་གྲིབ་ནག་འདི་འཛམ་བུ་གླིང་སྒང་ལ་ཕོག་ཡག་ཆུང་བ་ཡོད་རེད། ཨ་ནི་ཆུང་དང་མ་ཆུང་ཆུང་བྱས་ཨ་ནི་ཟླ་བའི་གི་ཉི་མ་ཆ་ཚང་ཨ་ནི་སྒྲིབ་ཐུབ་ཀྱི་རེད་པས་ཟེར་ན་སྒྲིབ་ཐུབ་མ་རེད། བྱས་ཙང་སྐབས་དེའི་དུས་སུ་ལ་ཨ་ནི་འདི་དཀྱིལ་མ་འདི་ནས་ཐིག་འདི་ནས་བལྟས་པ་ཡིན་པས་ན་ཨ་ནི་ག་རེ་མཐོང་གི་རེད་ཟེར་ལབ་ཡིན་པས་ན་ཨ་ནི། ཉི་མ་རྒྱབ་ལ་ཡོད་པ་བྱས་ཨ་ནི་འདིའི་གི་ཨ་ནི་མདུན་འདི་ལ་ཨ་ནི་ཟླ་བ་དེ་འདྲས་ཅིག་ཡོད་པ། དཀྱིལ་མ་ནག་ཁུང་ཡིན་བསྡད་པ་ཡིན་པ། ཨ་ནི་མཐའ་ལ་ཨ་ནི་ཨ་ལོང་ནང་བཞིན་ཨ་ནི་འོད་ཡོད་བསྡད་པ། ཉི་མའི་གི་འོད་མཐོང་ཡ་ཡོད་བསྡད་པ། ཨ་ནི་དེ་འདྲས་ཅིག་མཐོང་གི་རེད། བྱས་ཙང་ད་སྤྱིར་བཏང་ཆ་ནས་བྱས་པ་ཡིན་པས་ན་ཨ་ནི་ཉི་མ་དེ་བྱས། འཛམ་བུ་གླིང་དེ་བྱས། ཟླ་བ་དེ་ལ་ཡོད་པའི་སྐབས་སུ་ལ་འདི་བོད་ཟས་ཀྱི་རྩིས་ཐང་གི་ཐོག་ནས་བརྩིས་པ་ཡིན་པས་ན་ག་དུས་འཁེལ་བསྡད་ཡོད་རེད། འདི་ཚེས་པ་15འཁེལ་བསྡད་ཡོད་རེད། ཚེས་པ་15ཨ་ནི་ཉི་འཛིན་ཡོང་ཡ་འདི་ཨ་ནི་དེ་ལ་བལྟས་པ་ཡིན་པས་ན་ད་དགོངས་དག་འདི་ཉི་འཛིན་རེད་དོ། ཚེས་པ་15ལ་དེ་འདི་གནམ་གང་འཁེལ་བསྡད་ཡོད་རེད། དཔེ་ཆ་བཞག་ན་གནམ་གང་འཁེལ་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ད་འདི་ཉི་མའི་གུང་ཆགས་སོང་བ། ཉི་མའི་གུང་འཁེལ་དུས་ཙམ་པ་ལ་ཨ་ནི་ཁོ་ཉི་མའི་གུང་ལ་ཟླ་བའི་གི་གྲིབ་ནག་དེ་ཨ་ནི་འཛམ་བུ་གླིང་ཉི་མ་ཕོག་སའི་གི་ངོས་ལ་ཕོག་བྱས་ཨ་ནི་ཉི་མ་སྒྲིབ་འགྲོ་གི་འདུག་བ། བྱས་ཙང་ད་འདི་ཁོ་མཚན་ཡིན་པའི་སྐབས་སུ་ལ་ཨ་ནི་འཛམ་བུ་གླིང་དུ་རང་འཁོར་བྱེད་ཡོང་གི་རེད། འདུག་སེ་ཅིག་ཚུར་སྐོར་ར་སྐོར་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ལབ་ཡིན་པས་ན་ཨ་ནི་ཁོ་ང་ཚོའི་གི་ཡ་གནམ་ལ་ཡ་བལྟས་ཡོང་དུས་ཙམ་པ་ལ་ཨ་ནི་ཟླ་བ་འདི་ཨ་ནི་ཆུང་ཆུང་ཞིག་མི་ཞིག་མཐོང་གི་མ་རེད། བྱས་ཙང་ད་ཟླ་བ་གསར་བ་ཟེར་གྱི་རེད་བ། ཆུང་ཆུང་ཟེར་གྱི་འདི་རེད། ད་ཟླ་བ་མཐོང་ཡ་མེད་པའི་གི་ཨ་ནི་ཚད་ལ་འདི་ང་ཚོ་ད་གནམ་གང་དང་དེ་འདྲ་འཁེལ་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ཉི་འཛིན་ཡོང་ཡ་འདི་ཨ་ནི་གནམ་གང་གི་སྐབས་ལ་ཡོང་གི་ཡོད་རེད། བྱས་ཙང་འདིའི་སྐབས་སུ་ལ་ཨ་ནི་འཛམ་བུ་གླིང་དང་ཉི་མ་གཉིས་ཀྱི་བར་ལ་ཨ་ནི་ཟླ་བ་སླེབས་བསྡད་ཡོད་རེད། བྱས་ཙང་ད་དེ་ག་ནང་བཞིན་ཟླ་བ་འདི་འདི་ནས་འདུག་སེ་ཅིག་ཕྱིན་བྱས་འདུག་སེ་བྱས་ཨ་ནི་ཟླ་བ་འདི་དེ་ལ་སླེབས་སོང་ན། ཚིགས་དེ་ལ་སླེབས་སོང་ན་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་པས་ན་ཨ་ནི་ ཟླ་བ་ད་ཟླ་བ་འདི་ཡིན་པ་ཆ་བཞག་ཟླ་བ་འདི་འདི་ནས་ཕྱིན་བྱས་འདིར་སླེབས་ཡོད་ད། འདིར་སླེབས་འདུག་ད་འདི་ཟླ་བ་ཡིན་ན། ཕྱིན་ཡོད་ན་ད། ཟླ་བ་དང་ཉི་མ་གཉིས་ཀྱི་བར་ལ་ཨ་ནི་སུ་སླེབས་བསྡད་ཡོད་རེད་ལབ་ཡིན་པ་ན་འཛམ་བུ་གླིང་འདི་སླེབས་བསྡད་ཡོད་རེད། བྱས་ཙང་ད་འཛམ་བུ་གླིང་འདི་སླེབས་དུས་ཙམ་པ་ལ་རྩ་བའི་ཆ་ནས་ཨ་ནི་འདི་ག་དུས་འཁེལ་བསྡད་ཡོད་རེད་ལབ་ཡིན་པ་ན་འདི་ནས་འདི་བར་དུ་འགྲོ་ཡ་ལ་ཉི་མ་15་སྒུག་ཡོད་རེད། བྱས་ཙང་ད་འདི་ཚེས་པ་15་འཁེལ་བསྡད་ཡོད་རེད། ཚེས་པ་15་ལ་ཨ་ནི་གལ་སྲིད་ཨ་ནི་ཉི་མ་དང་འཛམ་བུ་གླིང་དང་ཨ་ནི་ཟླ་བ་གསུམ་འདི་ཨ་ནི་ཐིག་གཅིག་སྒང་སླེབས་སོང་ན། དེ་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་གི་གྲིབ་ནག་འདི་ཟླ་བ་ལ་ཕོག་བྱས་ཨ་ནི་ཟླ་བ་མཐོང་ཡ་མེད་རྒྱུ་ཆགས་འགྲོ་གི་རེད། ཟླ་བ་སྒྲིབ་འགྲོ་གི་རེད། དེ་དུས་ཙམ་པ་ལ་ང་ཚོ་གིས་ག་རེ་ལབ་ཀྱི་རེད་ལབ་ཡིན་པ་ན་འདི་ལ་ཟླ་འཛིན་ཟེར་གྱི་རེད། བྱས་ཙང་ད་ཟླ་བ་དེ་ལ་ཡོད་རེད། འཛམ་བུ་གླིང་དེ་ལ་ཡོད་རེད། འདི་མཚན་ལ་ཆགས་བསྡད་ཀྱི་ཡོད་རེད་བ། མཚན་ལ་ཡོད་དུས་ཙམ་པ་ད་ཁྱེད་རང་དེ་ལ་ཡོད་པ་ཡིན་པ་ན། ཁྱེད་རང་དེ་ལ་ཡོད་ཀྱི་དེ་ནས་ཕར་བལྟས་པ་ཡིན་པ་ན་ཨ་ནི་ཟླ་བ་དེ་མཐོང་ཡ་མེད་རྒྱུ་ཆགས་བསྡད་ཡོད་རེད། བྱས་ཙང་སྒྲིབ་འགྲོ་གི་ཡོད་རེད་བ། བྱས་ཙང་ད་ཟླ་བ་ག་ཚོད་སྒྲིབ་ཀྱི་རེད་མ་རེད་ཟེར་ཡ་འདི་ཡང་ཨ་ནི་འཛམ་བུ་གླིང་གི་ཆེ་ཆུང་དང་དེ་ག་ནང་བཞིན་ཨ་ནི་ཁོང་ཚོ་གསུམ་འདི་ཨ་ནི་ཐིག་གཅིག་སྒང་ལ་ཨ་ནི་རིམ་པ་གཅིག་སྒང་ལ་གནས་བསྡད་ཡོད་མེད་ལ་རག་ལས་ཀྱི་ཡོད་རེད་བ། བྱས་ཙང་ད་ཟླ་འཛིན་བྱུང་བ་ཡིན་པས་ན། ཨ་ནི་གནས་སྟངས་འདིའི་ཐོག་ནས་ག་དུས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཚེས་པ་15་ལ་ཡོང་གི་ཡོད་པ་བྱས། ད་དྲི་བ་གཉིས་པ་དེ་ག་རེ་སླེབས་ཀྱི་རེད་ལབ་ཡིན་པས་ན་ཚེས་པ་15་ཚང་མ་ལ་ཨ་ནི་ཟླ་འཛིན་ཡོང་གི་ཡོད་རེད་པས། ཡང་མིན་ན་ཨ་ནི་གནམ་གང་རྟག་པ་རེ་ཞིག་ལ་ཨ་ནི་ཉི་འཛིན་ཡོང་གི་ཡོད་རེད་པས་ལབ་དུས་ཙམ་པ་ལ་ཨ་ནི་ཉི་འཛིན་ཡོང་གི་མི་འདུག་བ། གནམ་གང་རྟག་པ་རེ་ཞིག་ལ་ཉི་འཛིན་ཡོང་གི་ཡོད་མ་རེད། ཚེས་པ་15་རྟག་པ་རེ་ཞིག་ལ་ཟླ་འཛིན་ཡོང་གི་ཡོད་མ་རེད། བྱས་ཙང་ད་འདི་ག་ཅི་ནས་ཡོང་གི་ཡོད་མ་རེད་ཟེར་དུས་ཙམ་པ་ལ་ཨ་ནི་འདི་གི་ལན་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པས་ན། ཁོང་ཚོ་གསུམ། དཔེ་ཆ་བཞག་ན་ད་ཟླ་བ་འཛམ་བུ་གླིང་དང་ཉི་མའི་བར་ལ་ཟླ་བ་སླེབས་པའི་སྐབས་སུ་ཡིན་པ་ན་རེད། འཛམ་བུ་གླིང་དང་ཨ་ནི་ཉི་མའི་གི་བར་ལ་ཨ་ནི་ཟླ་བ་དེ་ལ་སླེབས་པའི་སྐབས་སུ་ཡིན་པ་ན་རེད། ཁོང་ཚོ་ཚང་མ་ཨ་ནི་རྟག་པར་རེ་ཞིག་ཨ་ནི་ཐིག་གཅིག་ཐོག་ལ་རིམ་པ་གཅིག་ཐོག་ལ་ཨ་ནི་སླེབས་ཐུབ་ཀྱི་ཡོད་རེད་པས་ལབ་ན་སླེབས་ཐུབ་ཀྱི་ཡོད་མ་རེད། གོ་ཆོད་སོང་བ། བྱས་ཙང་སླེབས་ཐུབ་ཀྱི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ཟླ་བའི་གི་གྲིབ་ནག་འདི་ཨ་ནི་འཛམ་བུ་གླིང་ལ་མ་ཕོག་བྱས་སྐབས་རེ་སྒང་ལ་འགྲོ་བསྡད་ཀྱི་ཡོད་བ། སྐབས་རེ་འོག་ལ་འགྲོ་བསྡད་ཀྱི་ཡོད་བ། སྐབས་རེ་གཡས་ལ་རྒྱུག་འགྲོ་གི་ཡོད་བ། སྐབས་རེ་གཡོན་ལ་རྒྱུག་འགྲོ་གི་ཡོད་བ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནམ་གང་ཡིན་པས་ན་རྟག་པ་རེ་ཞིག་ཨ་ནི་ཉི་འཛིན་ཡོང་གི་ཡོད་མ་རེད། དེ་ག་ནང་བཞིན་ཨ་ནི་ཟླ་བ་འདི་རྒྱབ་ལོགས་ལ་ཕྱིན་བྱས་ཚེས་པ་15་འཁེལ་བསྡད་ཡོད་པ་ཡིན་པས་ན་ཡང་ཨ་ནི་སྐབས་རེ་ཁོང་ཚོ་ཐིག་གཅིག་ལ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཟླ་བའི་འཛམ་བུ་གླིང་གི་གྲིབ་ནག་འདི་སྐབས་རེ་ཟླ་བའི་གི་འོག་ལ་རྒྱུག་འགྲོ་གི་ཡོད་རེད། སྐབས་རེ་ཟླ་བའི་གི་སྒང་ལ་རྒྱུག་འགྲོ་གི་ཡོད་རེད། སྐབས་རེ་ཟླ་བའི་གི་གཡས་ལ་རྒྱུག་འགྲོ་གི་ཡོད་རེད། སྐབས་རེ་ཟླ་བའི་གི་གཡོན་ལ་རྒྱུག་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་རྟག་པ་རེ་ཞིག་ཨ་ནི་ཟླ་འཛིན་ཡོང་གི་ཡོད་མ་རེད། གོ་ཆོད་སོང་བ། བྱས་ཙང་ཟླ་འཛིན་ཡོང་གི་མེད་པའི་རྒྱུ་མཚན་དེ་བྱས། བྱས་ཙང་ད་ཀྱོག་ཏུ་ཡོད་རེད། ཨ་ནི་ཀྱོག་ཏུ་ཡོད་ན་ག་འདྲས་ཀྱོག་ཏུ་ཡོད་རེད། བྱས་ཙང་ད་ཀྱོག་ཏུ་ཡོད་པ་ཡིན་པ་ན་ཡང་ཨ་ནི་ཟླ་འཛིན་དང་ཨ་ནི་ཉི་འཛིན་ཟེར་ཡ་དེ་ཚོ་ཨ་ནི་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། ཚོད་དཔག་ག་འདྲས་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ག་འདྲས་བྱེད་ཐུབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་ཀྱོག་ཏུ་ཡོད་པ་ཡིན་པ་ན་ཀྱོག་སྟངས་ཡོད་རེད། ཀྱོག་བྱས་ཨ་ནི་ཡར་སླེབས་ཡ་འདི་ཁོ་དུས་ཚོད་ངེས་ཅན་གཅིག་གི་རྗེས་ལ་བསྐྱར་ཟློས་ཡང་ཟློས་བྱེད་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་རྩིས་སྐོར་བའི་གི་ཐོག་ནས་ཨ་ནི་ཁོ་ག་དུས་ཉི་འཛིན་སླེབས་ཀྱི་ཡོད་མེད་དང་ག་དུས་ཟླ་འཛིན་སླེབས་ཀྱི་ཡོད་མེད་ཟེར་ཡ་འདི་ང་ཚོས་གི་ཨ་ནི་ཚད་འཇལ་ཐུབ་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་དེ་ལ་ཡིན་པ་ཡིན་ན། འདི་ཉི་མ་ཡིན་པ་ཆ་བཞག་འདི་འཛམ་བུ་གླིང་ཡིན་པ་ཆ་བཞག་འདི་ཟླ་བ་ཡིན་པ་ཆ་བཞག་ན། ཐིག་ལྗང་གུ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ་འཛམ་བུ་གླིང་འདི་གི་ད་འདི་འཛམ་གླིང་རེད་ད། འཛམ་གླིང་བྱས་འདི་ཟླ་བ་ཡིན་པ་ཆ་བཞག་ཟླ་བ་བྱས་ད་འདི་ཉི་མ་རེད་བ། ཉི་མ། ཐིག་ལྗང་གུ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་འཛམ་བུ་གླིང་གིས་ཨ་ནི་ཉི་མ་ལ་སྐོར་ར་རྒྱག་སའི་གི་འཁོར་ལམ་འདི་མཚོན་གྱི་ཡོད་ད། འཁོར་ལམ་འདི་མཚོན་གྱི་ཡོད་རེད། བྱས་ཙང་འཛམ་བུ་གླིང་གིས་ཉི་མ་ལ་སྐོར་ར་རྒྱག་དུས་ཙམ་པ་ལ་སྐོར་ར་གཅིག་རྒྱག་ཡ་ལ་ཨ་ནི་ཉི་མ་365་ལྷག་འགོར་གྱི་ཡོད་རེད། འདི་ལ་ང་ཚོ་གིས་ཨ་ནི་ལོ་གཅིག་ཟེར་གྱི་ཡོད་རེད་བ། བྱས་ཙང་ད་ལྗང་གུ་འདི་གིས་ཨ་ནི་འཁོར་ལམ་འདི་མཚོན་གྱི་ཡོད་བ་བྱས། བྱས་ཙང་ད་འཁོར་ལམ་འདི་ཨ་ནི་འཁོར་ལམ་འདི་ཚང་མ་ཕར་མཐུད་སོང་ན་ང་ཚོ་ཐིག་འཐེན་ཅིག་མཐུད་པ་ཡིན་པས་ན་ཁོ་སྡེར་མ་འདྲ་བོ་ཅིག་བཟོས་པ་ཡིན་པས་ན་ཨ་ནི་ག་རེ་ཡོད་རེད་ཟེར་ལབ་པ་ཡིན་པས་ན་ད་འདུག་འཇོང་འཇོང་ཡིན་བསྡད་མཁན་གྱི་དབྱིབས་འཇོང་འཇོང་ཡིན་བསྡད་མཁན་གྱི་ཨ་ནི་ང་ཚོ་སྡེར་མ་ཅིག་མཐོང་གི་རེད། བྱས་ཙང་སྡེར་མ་འདི་ག་རེ་གིས་བསྐྲུན་པ་རེད་ཟེར་དུས་ཙམ་པ་ལ། འཛམ་བུ་གླིང་གིས་ཉི་མ་ལ་གཞན་འཁོར་བྱེད་ཟེར་གྱི་རེད་བ། སྐོར་ར་རྒྱག་པའི་སྐབས་སུ་ལ་ཨ་ནི་འཁོར་ལམ་འདི་གིས་ཨ་ནི་བསྐྲུན་པའི་གི་ཨ་ནི་སྡེར་མ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཟླ་བས་ཀྱིས་ཨ་ནི་ག་རེ་ལ་སྐོར་ར་བསྐོར་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་ལ་སྐོར་ར་བསྐོར་གྱི་ཡོད་རེད། བྱས་ཙང་ད་ཐིག་སྔོན་པོ་ཞིག་འདུག་བ། འདི་ནས་འདི་བར་དུ་ལ་ཐིག་མཐུད་ནས་ཡོད་རེད། འདི་ནས་འདི་བར་དུ་ལ་ཨ་ནི་ཚེག་ཐིག་ཡིན་བསྡད་མཁན་གྱི་ཐིག་སྔོན་པོ་ཞིག་བྲིས་འདུག་བ། བྱས་ཙང་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་པ་ན་སྤྱིར་བཏང་ཨ་ནི་ཟླ་བས་ཀྱིས་འཛམ་བུ་གླིང་ལ་སྐོར་ར་བསྐོར་བའི་སྐབས་སུ་ལ་འདི་གི་འཁོར་ལམ་འདི་མཚོན་གྱི་ཡོད་རེད། ཨ་ནི་འདི་འདྲའི་གི་སྐོར་ར་ཆ་ཚང་བ་གཅིག་རྒྱག་ཡ་ལ་ཨ་ནི་ཉི་མ་28་ལྷག་ཞིག་འགོར་གྱི་ཡོད་རེད། བྱས་ཙང་ད་ང་ཚོ་ཉི་མ་28་ འགོར་གྱི་ཡོད་ན་ཟླ་བ་གཅིག་ལ་ང་ཚོ་ཉི་མ་30་རྩིས་བཤད་ཀྱི་ཡོད་རེད་བ། རྩིས་འདི་ཚོ་ཐོག་ནས་བྱས་ཙང་ད། ཟླ་བ་གཅིག་ལ་ཉི་མ་30་རྩིས་ཡིན་པས་ན་ཡང་ཟླ་བའི་གི་སྐོར་ར་རྒྱག་ཡ་ལ་ཉི་མ་28་ཙམ་ཞིག་འགོར་གྱི་མེད་པ་སོང་ཙང་ཨ་ནི་ཁོ་ཡར་མར་ཁ་བསྐང་བྱས་ཨ་ནི་ཟླ་བ་གཅིག་གི་ནང་ལོགས་ལ་ཆད་དང་ལྷག་གི་ཨ་ནི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་བྱས་བྱས་ནམ་རྒྱུན་ད་ལས་ཐོག་དང་འདི་ཚོ་གི་ནང་ལོགས་ལ་དེ་རིང་ཚེས་པ་གཅིག་ཐོན་ཤག་དེ་རིང་ཚེས་པ་གཅིག་ཆད་ཤག་ཟེར་ཡ་འདི་གང་ལྟར་མ་ལྟར་དངོས་གནས་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་པས་ན་ཨ་ནི་སྐོར་ར་གཅིག་རྒྱག་དུས་ཙམ་པ་ལ་ཨ་ནི་ཉི་མ་28་མ་ཞིག་འགོར་གྱི་མེད་པ་སོང་ཙང་འདི་ཡར་མར་ཁ་བསྐང་བཤད་ཀྱི་ཡོད་རེད། བྱས་ཙང་། བྱས་ཙང་འདི་བྱས། བྱས་ཙང་ད་འདི། འཛམ་བུ་གླིང་གི་ཉི་མ་ལ་སྐོར་ར་བསྐོར། ཟླ་བའི་གི་ཨ་ནི། འཛམ་བུ་གླིང་ལ་སྐོར་ར་བསྐོར། བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ག་རེ་འདུག་ལབ་ན། འཛམ་བུ་གླིང་འདུག་འགྲོ་གི་འགྲོ་གི་ཟླ་བ་འདི་མཉམ་དུ་སླེབས་ཡོང་གི་འདུག་བ། ཨེ་འདྲེ་ཨེ་འདྲེ་ཨེ་འདྲེ་ཨེ་འདྲེ། བྱས་ཙང་འདི་ལབ་དུས་ཙམ་པ་ལ། ལོ་གཅིག་གི་ནང་ལོགས་ལ་ཟླ་བ་ག་ཚོད་ཡོད་རེད་ཟེར་དུས་ཙམ་པ་ལ་ཟླ་བ་12་ཡོད་རེད་བ། བྱས་ཙང་། ལོ་གཅིག་གི་ནང་ལོགས་ལ་ཡང་མིན་ན་འཛམ་བུ་གླིང་འདི་ཐིག་སྔོན་པོ་འདི་ལྗང་གུ་འདི་སྒང་འགྲོ་ཡ་ལ། ཨ་ནི་ཟླ་བའི་གི་ཨ་ནི་ཐིག་སྔོན་པོ་འདི་སྒང་ལ་སྐོར་ར་ག་ཚོད་རྒྱག་ཚར་གྱི་ཡོད་རེད་ལབ་དུས་ཙམ་པ་ལ་སྐོར་ར་12་རྒྱག་ཚར་གྱི་ཡོད་རེད། བྱས་ཙང་། རེད་བ། བྱས་ཙང་ད། འདུག་བྱས་བྱས་ཨ་ནི། འཁོར་ལམ་འདི་གཉིས་གཉིས་སྟེང་ནས་མར་བལྟས་པ་ཡིན་པས་ན་འདི་གཉིས་གཉིས་འོག་ལ་བཞག་བྱས་ཨ་ནི། ཉི་མ་ཟླ་བ་འཛམ་བུ་གླིང་གསུམ་དེ་འོག་ལ་བཞག་བྱས་ཁྱེད་རང་མར་སྒང་བལྟས་པ་ཡིན་པས་ན་དེ་འདྲས་ཅིག་མཐོང་གི་རེད། གོ་ཚོད་སོ། དེ་འདྲས་ཅིག་མཐོང་གི་རེད། ཡིན་པས་ན་ཡང་འདི་སྲེག་ལོག་ཅིག་བལྟས་སོང་ན། སྲེག་ལོག་ཅིག་བལྟས་སོང་ན་ཨ་ནི། ཁོ་གཉིས་མཐོ་དམན་ཤོར་བསྡད་ཡོད། མཐོ་དམན་ཤོར་ད་དཔེ་ཆ་བཞག་པ་ཡིན་པས་ན། འདི་ལྗང་གུ་འདི་ག་རེ་ལབ་ཡིན་པས་ན། ཐིག་འདི་གི་མཚོན་གྱི་ཡོད་པ་བྱས། ཐིག་འདི་གི་ལྗང་གུ་འདི་མཚོན་གྱི་ཡོད་པ་བྱས། ཐིག་སྔོན་པོ་འདི་གི་འདི་མཚོན་གྱི་ཡོད་པ་ཡིན་པས་ན། ད་འདི་མཚོན་སྟངས་ག་འདྲས་རེད་ལབ་ཡིན་པས་ན་ད་སྒང་ནས་མར་བལྟས་དུས་ཙམ་པ་ལ་སྒོར་སྒོར་ཅིག་ཡིན་པས་ན་ཁོ། དབྱིབས་ག་འདྲས་ཅིག་ཡིན་པས་ན་ཡང་། ད་འདི་འགྲོ་བཞིན་པས་ན་ད་ལྟ་སྒང་རི་མོ་འདི། དངོས་པོ་འདི་ཡིན་པས་ན་ཁྱེད་རང་ཚོ་འདུག་སེ་བལྟས་རྒྱུ་འདྲ་བོ་ཡོད་རེད། བྱས་ཙང་དབྱིབས་འདི་བརྗོད་རོགས། ཡིན་པས་ན་འདི་འདུག་ག་ལེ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 ་འདུག་སེ་ཀྱོག་སོང་ན་ཁྱེད་རང་ཚོ་གི་འདིའི་གི་དབྱིབས་འདི་མི་ཤེས་མཐོང་གི་མ་རེད་བ། བྱས་ཙང་འདི་ནང་བཞིན་བྱས་ཙང་ད་སྒང་ནས་མར་བལྟས་པ་ཡིན་པས་ན་འཛམ་བུ་གླིང་གི་འཁོར་ལམ་དང་ཟླ་བའི་གི་འཁོར་ལམ་འདི་འདྲས་ཤིག་མཐོང་གི་རེད། ཡིན་པས་ན་འདི་འདུག་སེ་ཅིག་ཡར་ཀྱོག་པ་ཡིན་པས་ན། ཨ་ནི་ག་འདྲས་སེ་མཐོང་གི་རེད་ཟེར་ལབ་དུས་ཙམ་པ་ལ་ཐིག་འདི་འདྲས་ཤིག་ཡོང་བ་མཐོང་གི་རེད། བྱས་ཙང་ལྗང་གུ་འདི་གི་འདི་མཚོན་གྱི་ཡོད་རེད། འདི་འདུག་སེ་མཚོན་གྱི་ཡོད་རེད་བ། བྱས་ཙང་སྒོར་སྒོར་ཡིན་པས་ན་ཚད་གཞི་གཅིག་སླེབས་ཙམ་པ་ཐིག་གཉིས་ཡོང་གི་རེད་བ། བྱས་ཙང་ད་ཐིག་འདི་གཉིས་གཉིས་གལ་སྲིད་སྒང་ནས་མར་བལྟས་དུས་ཙམ་པ་ད་འདུག་སེ་ངོས་ལེབ་ལེབ་ཡིན་པ་འདྲ་བོ་ཅིག་ཡོད་རེད། དེ་ནས་འཕྲེད་ལ་བལྟས་ཡོང་དུས་ཙམ་པ་ལ་ཁོ་གཉིས་གཉིས་དྲང་ཐིག་གཅིག་སྒང་ལ་མི་འདུག་བ། ཁ་ཐུག་མི་འདུག་བ། ཁོ་གཉིས་གཉིས་ཏོག་ཙམ་མཐོ་དམན་ཤོར་ཏེ་འདུག་བ། མཐོ་དམན་ཤོར་ཡག་གི་ཚད་དེ་ད་དཔེ་ཆ་བྱས་ན་འདིའི་གི་མཚམས་འདི། འདིའི་གི་ཚད་ཞིག་འདུག་བ། འདི་ཡིན་པས་ན། ཨ་ནི་སྔོན་པོ་དེ་ཡར་འགྲོ་གི་ཡོད་རེད། ལྗང་གུ་དེ་མར་ཡོང་གི་ཡོད་རེད་བ། ལྗང་གུ་དེ་མར་ཡོང་གི་ཡོད་རེད། འདི་ཚིག་ལྗང་གུ་འདི་འདི་མཚོན་གྱི་ཡོད་རེད། སྔོན་པོ་འདི་འདི་ཡར་འདི་ཆགས་ཏེ་འདུག་བ། བྱས་ཙང་ད་ཁོ་གཉིས་གཉིས་ག་རེ་ཁོ་གཉིས་གཉིས་ཀྱོག་ཡག་གི་ཚད་དེ། འདི་གི་གུག་ཚད་ཞིག་འདུག་བ། འདི་ཌིག་རི་བརྩིས་པ་ཡིན་པས་ན་ང་ཚོ་སྒོར་སྒོར་གཅིག་གི་ནང་ལོགས་ད་360་བརྩིས་སྐོར་ར་རྒྱག་ཡོད་བ། ཆ་བགོས་བྱས་ཌིག་རི་བརྩི་ཡ་ཆོག་འདི་བརྩིས་པ་ཡིན་པས་ན་ཌིག་རི་5་ཡོད་རེད། བྱས་ཙང་འདི་ལྔ་ཡོད་རེད་ཟེར་དུས་ཙམ་པ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ད་བར་སྣང་སྟོང་པ་གི་ནང་ལོགས་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི། ཉི་མ་དེ་ལ་བྱས། འཛམ་བུ་གླིང་དེ་ཡོད་ན། སྐབས་རེ་ཟླ་བ་དེ་ལ་ཁེལ་བསྡད་ཡ། སྐབས་རེ་ཟླ་བ་དེ་ལ་ཁེལ་བསྡད་ཡ། འུ་ཚོ་སོ། བྱས་ཙང་ད་འདི་ལ་ཙམ་པ་འདི་ནས་འདི་བར་དུ་ཡར་མར་ཨ་ནི། ཁོང་ཚོ་གསུམ་གྱི་གོ་ས་དེ་ཡར་མར་ཨ་ནི་འདུག་སེ་བྱས་ཀྱོག་འགྲོ་བར་ད། བྱས་ཙང་འདི་ལ་དུས་ཙམ་པ་ལ་ཡར་མར་ཀྱོག་པའི་སྐབས་སུ་ལ། ཟླ་བ་གཅིག་གི་ནང་ལོགས་ལ། ཟླ་བ་གཅིག་གི་ནང་ལོགས་ལ། དུས་ཚོད་གཉིས། ད་འདི་ཡར་འགྲོ་འདི་མར་འགྲོ་འདི་ཡར་འགྲོ་འདི་མར་འགྲོ་ན། ཨ་ནི་ཐེངས་མ་གཉིས། ག་རེ་བྱེད་ཀྱི་རེད་ལབ་ཡིན་པས་ན། ཁོ་གཉིས་གཉིས་ཐུག་ཡོང་གི་རེད། ཐིག་འདི་གཉིས་ཐུག་ཡོང་གི་རེད། ད་འདིའི་སྒོར་སྒོར་འདི་སྡེར་མ་གཅིག་བྱས། འདིའི་ལྗང་གུ་འདི་སྡེར་མ་གཅིག་ཡིན་པས་ན། ཁོ་ཨེ་འདྲས་ཨེ་འདྲས་བྱས་ཡོང་དུས་ཙམ་པ་ལ། ཟླ་བ་གཅིག་གི་ནང་ལོགས་ལ་ཨ་ནི་ཐུག་ས་གཉིས་ཡོད་རེད། ཐུག་ས་གཉིས་ཡོད་རེད་ཟེར་དུས་ཙམ་པ་ག་ལ་ཡོད་རེད་ཟེར་ལབ་ན། སྐབས་དེའི་གི་དུས་སུ་ལ། ཨ་ནི། འཛམ་བུ་གླིང་གི་སྡེར་མ་དེ་དང་། ཨ་ནི། ཟླ་བའི་གི་འཁོར་ལམ་གྱི་སྡེར་མ་འདི་གཉིས་གཉིས། ཨེ་འདྲས་ཀྱོག་བསྡད་པ་མ་ཡིན་པ། ཨེ་འདྲས་ཡོད་རེད་ཟེར་གོ་ད། ཁ་ཐུག་ཡོད་རེད་ཟེར་གོ་ད། ཤེས་སོང་ཨ། ཁ་ཐུག་ཡོད་དུས་ཙམ་པ་ལ་ད། ད་ཅི་ཡིན་པས་ན། ངས་ག་ལབ་ཡོད་རེད་ཟེར་དུས་ཙམ་པ་ལ། ཁོང་ཚོ་གསུམ་སྒང་ནས་འདུག་བལྟས་དུས་ཙམ་པ་ལ་ཨེ་འདྲས་འདྲ་བོ་ཡོད་པ་ཡིན་པས་ན་ཡང་། དེ་ལ་ཉི་མ་བྱས། དེ་ལ་ཟླ་བ་བྱས། དེ་ལ་འཛམ་བུ་གླིང་ཡོད་པ་འདྲ་བོ་ཡིན་པས་ན་ཡང་། ཨ་ནི་སྐབས་རེ་ད་དེ་ཡིན་པས་ན་ད་ལྟ་གནམ་གང་སྐབས་སུ་ཁེལ་བསྡད་འདུག་ཨ། ཡིན་ན་རྟག་པར་ཨ་ནི་ཉི་འཛིན་ཡོང་གི་ཡོད་མ་རེད། ག་ཅི་ནི་ཟླ་བའི་གི་གྲིབ་ནག་དེ་སྐབས་རེ་འཛམ་བུ་གླིང་གི་སྒང་ལ་འགྲོ་བཞག་གི་ཡོད་རེད། སྐབས་རེ་འཛམ་བུ་གླིང་གི་འོག་ལ་འགྲོ་བཞག་གི་ཡོད་རེད་ལབ་སོང་ཨ། དེ་ནང་བཞིན་ད་སྒང་ནས་བལྟས་དུས་ཙམ་པ་ལ་འདི་འདྲ་བོ་མཐོང་གི་ཡོད་རེད། ཡིན་པས་ན་ཡང་འཕྲེད་ནས་ལྟ་དུས་ཙམ་པ་ལ་ཨ་ནི་ག་འདྲའི་འདྲ་ཞིག་མཐོང་གི་རེད་ལབ་ཡིན་པས་ན། ཉི་མ་དེ་ལ་ཡོད་པ་ཡིན་པས་ན། ཉི་མ་ད་འདི་ཚོ་འདི་གི་དཀྱིལ་མ་ལ་གང་རུང་གཅིག་ལ་ཡོད། ཟླ་བ་དེ་ལ་ཡོད་པ་ཡིན་པས་ན། ཨ་ནི་འདི་འཛམ་བུ་གླིང་འདི་ཡང་མིན་ན་དེ་སླེབས་བསྡད་ཡོད་རེད། ཡང་མིན་ན་འདི་འོག་ལ་སླེབས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཟླ་བའི་གི་གྲིབ་ནག་དེ་ཡང་མིན་ན་སྒང་ལ་འགྲོ་བཞག་གི་ཡོད་རེད། ཡང་མིན་ན་འོག་ལ་འགྲོ་བཞག་གི་ཡོད་རེད། ཁོ་གཉིས་ཐུག་གི་ཡོད་མ་རེད་བ། བྱས་ཙང་ད་འདི་གི་ཚེག་འདྲ་བོ་ཚེག་གཉིས་ལ་ཨ་ནི་ག་རེ་བྱེད་ཡ་འདུག་ལབ་ཡིན་པས་ན། ཨ་ནི་འདི་གི་གནས་བབ་འདི་གཉིས་གཉིས་ཨ་ནི་ལྗང་གུ་གི་སྡེར་མ་དེ་དང་སྔོན་པོ་གི་སྡེར་མ་གཉིས་ངོས་ཆ་མཉམ་པ་ཡོད་སའི་དུས་ཚོད་རེད་བ། ད་དཔེ་ཆ་བཞག་ན་དེ་ལ་ཚུར་ཡོང་པ་ཡིན་ན། ད་དེ་ལ་འགྲོ་བཞིན་པ་ཡིན་ན། ད་ལྟ་ཟླ་བ་དེ་ལ་ཡོད་པ་བྱས། ཨ་ནི་འཛམ་བུ་གླིང་དེ་ལ་བྱས། ཉི་མ་དེ་ལ་ཡོད་ན་ཡིན་ན་ཡང་། ཨ་ནི་ཁོ་གཉིས་གཉིས་ངོས་ཆ་མཉམ་པ་དེ་ཆགས་བསྡད་ཡོད་རེད་པས་ལ། ངོས་ཆ་མཉམ་པའི་སྐབས་སུ་ཆགས་བསྡད་ཡོད་མ་རེད། ཁ་མཉམ་པ་ཆགས་ས་དེ་དེ་ཆགས་བསྡད་འདུག་བ། ཐུག་ས་དེ་ཆགས་བསྡད་འདུག་བ། བྱས་ཙང་དེ་ཡིན་ཙམ་པ་ལ་དཔེ་ཆ་བཞག་ན་སྡེར་མ་ལྗང་གུ་དེ་འདུག་སེ་ཡིན་པས་ན། སྡེར་མ་སྔོན་པོ་འདི། སྔོན་པོ་འདི་ཡོད་ས་འདི་སྒང་ལ་ཡར་སླེབས་བསྡད་ཡོད་རེད་ད། དེ་ཐིག་ཐིག་ཡོད་ས་འདི་ལྗང་གུ་འདི་གི་འོག་ལ་མར་འཛུལ་བསྡད་ཡོད་རེད་བ། བྱས་ཙང་ཁོ་གཉིས་གཉིས་ཨ་ནི་ཨེ་འདྲས་ཆགས་བསྡད་ཡོད་རེད་དེ། ཨེ་འདྲས་ནང་བཞིན་ཆགས་བསྡད་ཡོད་རེད་བ། འདི་ཁ་ཐུག་རེད་དེ་མི་འདུག་བ། ཡིན་ན་སྐབས་རེ་ག་རེ་ཡོང་གི་རེད་ལབ་ཡིན་པས་ན། ད་འདི་ཟླ་བ་བྱེ་བྲག་པ་གཅིག་ཡིན་པ་བྱས། ད་ཟླ་བ་12ཡོད་རེད་བ། ཟླ་བ་འདི་འདུག་འདུག་འདུག་སྐོར་ར་རྒྱག་དུས་ཙམ་པ་ལ་སྐབས་རེ་ག་འདྲས་ཡོང་སྲིད་ཀྱི་རེད་ལབ་ཡིན་པས་ན། འདི་འདྲས་ཡོང་སྲིད་ཀྱི་རེད། སྡེར་མ་འདི་ད་ལྟ་ཨེ་འདྲས་འཛུལ། ད་འདི་འཛམ་བུ་གླིང་འཁོར་ལམ་གྱིས་བསྐྲུན་པའི་གི་སྡེར་མ་ལྗང་གུ་དེ་རང་འཇགས་བྱས། ཟླ་བའི་འཁོར་ལམ་གྱིས་བསྐྲུན་པའི་གི་ཨ་ནི་སྡེར་མ་སྔོན་པོ་དེ་རང་འཇགས་བྱས། འདི་ཟླ་བ་རེད་ད། ཟླ་བ་འདི་ཉི་མ་ཡིན་ན། འདི་འཛམ་གླིང་ཡིན་ན། འདི་ཉི་མ་རང་འཇགས་བྱས་ད། བྱས་ཙང་འདི་ཡིན་ཙམ་པ་ད་ག་རེ་ཡོད་རེད་ལབ་པ་ཡིན་པ་ན། སྡེར་མ་ལྗང་གུ་དེ་འདུག་སེ་རང་འཇགས་བྱས། སྡེར་མ་སྔོན་པོ་འདི་ཨ་ནི་ཟླ་བའི་འཁོར་ལམ་འདུག་སེ་ཡིན་དུས་ཙམ་པ་ལ། འདི་གི་ཨ་ནི་ལྗང་གུ་དེ་འདུག་སེ་ཡོད་པ་ཡིན་པས་ན། སྔོན་པོ་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། འདུག་སེ་ཆགས་བསྡད་ཡོད་རེད་ད། འདུག་སེ་ཆགས་བསྡད་འདུག་ཨ། བྱས་ཙང་འདི་ལབ་དུས་ཙམ་པ་ལ་དཔེ་ཆ་བཞག་ན། སྔོན་པོ་ཐིག་ཐིག་ཡོད་ས་དེ་ལྗང་གུ་གི་འོག་ལ་ཕྱིན་ཡོད་རེད། ཨ་ནི་འདི་གི་མཚམས་དེར་སླེབས་དུས་ཙམ་པ་ལ་སྔོན་པོ་དེ་སྒང་ལ་ཡར་ཐོན་སླེབས་འདུག་ཨ། འདུག་སེ་ཕྱིན་སླེབས་ཡང་འོག་ནས་འཛུལ་སྒང་ཐོན་སླེབས་འདུག་ཨ། བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ད་གིན་གྱི་ཐིག་གཉིས་འདི་ཡོད་ས་དེ་ད་ག་པར་འཁེལ་བསྡད་ཡོད་རེད་ལབ་ན། གཅིག་དེ་འཁེལ་བསྡད་ཡོད་རེད། གཅིག་དེ་འཁེལ་བསྡད་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ། ཚེག་དེ་དང་། ཚེག་འདི་གཉིས་གཉིས་འདི་ག་རེ་ལབ་ཡིན་པས་ན། ཉི་མ་དང་། འདིའི་ཚེག་དང་འདིའི་ཚེག་དང་འདིའི་ཉི་མ་དང་ད་འདིའི་ཟླ་བ་ཁོང་ཚོ་བཞི་འདི་ག་རེ་འཁེལ་འདུག་ལབ་ན། མཐོ་དམན་གཅིག་སྒང་ལ་འཁེལ་བསྡད་ཡོད་རེད། བྱས་ཙང་ད་འདིའི་དུས་སུ་ལ། དཔེ་ཆ་བཞག་ན། ཨ་ནི་ཟླ་བ་དེ་ལ་སླེབས། ཉི་མ་དེ་ལ་ཡོད་ན། ད་ཉི་མའི་གི་འོད་དེ་ཚོ་ཚང་མ་འཛམ་བུ་གླིང་གི་ཨ་ནི་ཟླ་བ་ལ་ཨ་ནི་ཕོག་ཐུབ་ཀྱི་རེད་ཟེར་ན་ཕོག་ཐུབ་ཀྱི་མ་རེད། འཛམ་བུ་གླིང་གིས་ཏག་ཏག་སྒྲིབ་འགྲོ་གི་རེད། བྱས་ཙང་ད་འདི་ཟླ་བ་ཡིན་ན། བྱས་ཙང་ད་ཟླ་བ་ཕྱི་ལོགས་ལ་ཡོད། ཨ་ནི་དེ་ལ་ཉི་མ་བྱས། འདི་གཉིས་གཉིས་ཀྱི་བར་ལ་འཛམ་བུ་གླིང་སླེབས་ཡོང་དུས་ཙམ་པ་འདི་ཚེས་པ་15ཆགས་ཀྱི་ཡོད་རེད་བ། བྱས་ཙང་ད་དེ་ནས་ཕར་བལྟས་པ་ཡིན་པས་ན་འདི་སྐབས་སུ་ལ་ཟླ་འཛིན་མཐོང་ཡོང་གི་རེད། ད་དུས་ཚོད་དེ་ག་རང་གནས་སྟངས་འདི་ག་རང་ལ་གལ་སྲིད་ཨ་ནི་ཟླ་བ་འདི་དེ་ལ་སླེབས་བསྡད་ཡོད་ན། ཐིག་འདི་སྒང་སླེབས་བསྡད་ཡོད་ན། ཨ་ནི་ཉི་མའི་གི་འོད་འདི་ཨ་ནི་འཛམ་བུ་གླིང་སྒང་ལ་ཕོག་ཐུབ་མ་རེད། བྱས་ཙང་འདི་ལ་སྐབས་སུ་ང་ཚོ་ཟླ་འཛིན་ཟེར་གྱི་ཡོད་རེད། གོ་ཚོད་སོང་བ། བྱས་ཙང་འདི་ལ་ཙམ་པ་ལ་ད་གང་ལྟར་མ་ལྟར་ཚེག་དེ་དང་ཚེག་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པས་ན། གཅིག་གཉིས་གསུམ་བཞི་འདི་ཨ་ནི་ཐིག་གཅིག་སྒང་ལ་ཡོད་རེད། ཡང་མཐོ་དམན་གྱི་ཆ་ནས་བརྩིས་པ་ཡིན་པས་ན་རེད། ཕར་འཕྲེད་དང་གཞུང་ག་རེའི་ཆ་ནས་བརྩིས་པ་ཡིན་པས་ན་ཡང་ཨ་ནི་ཐིག་གཅིག་སྒང་ལ་འཁེལ་གྱི་ཡོད་པ་སོང་ཙང་། ཨ་ནི་ཁོང་ཚོ་ཕན་ཚུན་གཅིག་གཅིག་གི་ད་འོད་ཡིན་པས་ན་རེད། གྲིབ་ནག་ཡིན་པས་ན་རེད། དེ་ཚོ་ཚང་མ་ཁ་ཐུག་འགྲོ་བསྡད་ཡོད་རེད། བྱས་ཙང་ད་ལྟ་ཟླ་བ་དེ་བྱས་ཉི་མ་དེ་ཡོད་དུས་ཙམ་པ་ལ་འཛམ་བུ་གླིང་གི་གྲིབ་ནག་དེ་ཁ་ཐུག་ཟླ་བ་སྒང་ལ་ཕོག་གི་རེད། དེ་ཟླ་འཛིན་ཆགས་རེད། དེ་ག་ནང་བཞིན་ད་ཟླ་བ་དཀྱིལ་མར་ཡོང་ཡག་གི་གནས་སྟངས་གཅིག་ཡོད་རེད། ཟླ་བ་དེ་ལ་སླེབས་སྲིད་ཀྱི་རེད་བ། ཟླ་བ་དེ་ལ་སླེབས་པའི་སྐབས་སུ་ལ་ཟླ་བའི་གི་གྲིབ་ནག་དེ་ཁ་ཐུག་འཛམ་བུ་གླིང་འདི་སྒང་ལ་ཕོག་གི་རེད། བྱས་ཙང་ཉི་མའི་གི་འོད་འཛམ་བུ་གླིང་མ་ཕོག་སོང་ན་ང་ཚོ་འདི་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་པས་ན་ཟླ་འཛིན་ལབ་ཀྱི་ཡོད་རེད། བྱས་ཙང་ད་འདི་ལབ་དུས་ཙམ་པ་ལ། ད་ལྟ་ང་ཚོ་སྐར་དཔྱད་རིག་པའི་གི་ནང་ལོགས་ལ་ཡིན་པས་ན་འདིའི་གི་ཐུན་མཚམས་ཤིག་ཡོད་རེད་བ། འདིའི་ཐུན་མཚམས་གཅིག་གཉིས། དེ་ལ་ཡིན་པས་ན་ཐུན་མཚམས་གཅིག་གཉིས། བྱས་ཙང་འདི་ཚོ་ལ་ཨ་ནི་ང་ཚོའི་གི་ཨིན་ཇིའི་གི་ནང་ལོགས་ལ་ནོཌ་ཟེར་གྱི་འདུག་བ། བྱས་ཙང་ད་འདི་ང་ཚོའི་གི་ཐུན་མཚམས་རུ་ལ་ཞིག་ད། སྤྱིར་བཏང་ད་སྔོན་མ་ང་ཚོ་གི་ད་སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་ད་དམིགས་བསལ་འདི་རྒྱ་གར་གྱི་ད་སྐར་རྩིས་ད་འདི་ཚོའི་ནང་ལོགས་ལ་ཡིན་པས་ན། ཨ་ནི་ཉི་ཟླ་གཟའ་འཛིན་འདི་ཚོ་ཨ་ནི་བྱུང་བའི་སྐབས་སུ་ལ་ཨ་ནི་གཟའ་ད་སྒྲ་གཅན་ཟེར་ཡ་གཅིག་གིས་ཡང་མིན་ན་ཉི་མ་ཟ་འགྲོ་གི་ཡོད་རེད། ཡང་མིན་ན་ཟླ་བ་ཟ་འགྲོ་གི་ཡོད་རེད་ཟེར་ཡ་ཡོད་རེད་བ། བྱས་ཙང་ད་དེང་སང་ཨ་ནི་ད་རྒྱ་གར་ཁོ་རང་ཚོའི་གི་ད་སྐར་རྩིས་ཀྱི་ནང་ལོགས་ལ་མི་མང་པོ་གཅིག་གིས་ཨ་ནི་འདི་འདྲའི་གི་ཨ་ནི་ཉི་ཟླ་དངོས་སུ་ཟ་འགྲོ་མཁན་གྱི་གཟའ་ཅིག་མེད་བསྡད་ཀྱི་ཡོད་བ། ལྷག་པར་དུ་ཨ་ནི་ཟླ་བའི་སྟེང་ནས་ཡིན་པ་ན་མི་ཕྱིན་བྱས་ཨ་ནི་ཡར་ལ་ཡ་ལྟ་ཡ་ཡོད་རེད། དེ་ག་ནང་བཞིན་ད་འཛམ་བུ་གླིང་གི་སྒང་ལ་ཡིན་པ་ན་ར་ཨ་ནི་ཕྱི་ལོགས་ལ་ཐོན་བྱས་བལྟས་ཡོང་དུས་ཙམ་པ་ལ་ཨ་ནི་གྲིབ་ནག་དེ་ཚོ་ག་འདྲས་སེ་འགྲོ་གི་ཡོད་པ་དེ་ཚོ་ཚང་མ་ཏག་ཏག་ཤེས་ཀྱི་ཡོད་པ་སོང་ཙང་། ད་ཁོང་ཚོས་ཀྱི་འདི་ཚེག་འདི་གཉིས་གཟའ་སྒྲ་གཅན་ཟེར་ཡ་གཅིག་གི་ཐ་སྙད་དངོས་སུ་མ་བྱས་ནས་ཁོང་ཚོས་ཚེག་འདི་གཉིས་གཉིས་ཀྱི་མིང་ལ་ཁོང་ཚོས་ག་རེ་ལབ་ཀྱི་རེད་ལབ་ཡིན་པ་ན། ཨ་ནི་ད་ལྟ་ད་ར་ཧུ་ལ་ཡིན་ན་ཅིག་རེད་ཟེར་གྱི་འདུག་བྱས་ཙང་སྒྲ་གཅན་ཟེར་ཡ་དེ་ཚེག་འདི་གཉིས་གཉིས་ཀྱི་མིང་ལ་ལབ་ཀྱི་རེད། བྱས་ཙང་ད་ཁོང་ཚོས་ག་རེ་ཟེར་གྱི་རེད་ལབ་ཡིན་པ་ན། ར་ཧུལ་གྱི་ཨ་ནི་ཚེག་འདི་གཉིས་གཉིས། ར་ཧུལ་གྱི་གནས། ཐུན་མཚམས། ནོཌ་ཟེར་ཡ་འདི་གཉིས་གཉིས་ཡོད་རེད། བྱས་ཙང་ད་འདི་གཉིས་གཉིས་ཀྱི་ཨ་ནི་གནས་གང་རུང་གཅིག་ལ་ཨ་ནི་ཟླ་བ་དང་འཛམ་བུ་གླིང་གང་རུང་གཅིག་སླེབས་སོང་ན་ཨ་ནི་ཡང་མིན་ན་ཨ་ནི་ཟླ་འཛིན་ཡོང་གི་རེད། ཡང་མིན་ན་ཉི་འཛིན་ཡོང་གི་རེད། བྱས་ཙང་ད་འདི་འདྲས་ཀྱི་ཚེག་གཉིས་འདུག་ཨ། ཚེག་གཉིས་ཀྱི་ནང་ལོགས་ནས་ཚེག་ཕྱི་མ་འདི་ལ་ཨ་ནི་ཟླ་བ་སླེབས་སོང་ན་ཨ་ནི་ག་རེ་ཡོང་གི་རེད་ལབ་པ་ཡིན་པ་ན་ཨ་ནི་ང་ཚོ་ཟླ་འཛིན་ཡོང་གི་རེད། ཚེག་ནང་མ་འདི་ལ་ཨ་ནི་ཟླ་བ་འདུག་སྐོར་ར་རྒྱག་བྱས་ཚེག་ནང་མ་འདི་ལ་སླེབས་སོང་ན་ཨ་ནི་ང་ཚོ་ག་རེ་ཡོང་གི་རེད་ཟེར་ན་ཉི་འཛིན་ཡོང་གི་རེད། གོ་སོང་། ཚེག་གཉིས་འདུག་ཨ། ར་ཧུལ་ཟེར་གྱི་ཡོད་ནའི་རེད། ཨ་ནི་ནོཌ་ཟེར་གྱི་ཡོད་ནའི་རེད། ཐུན་མཚམས་ཟེར་གྱི་ཡོད་ནའི་རེད། འཛམ་བུ་གླིང་གི་ཨ་ནི་ཉི་མ་ལ་སྐོར་བ་བསྐོར་བའི་སྐབས་སུ་ལ་འཁོར་ལམ་གྱི་སྡེར་མ་འདི་དང་། ཟླ་བས་ཀྱི་འཛམ་བུ་གླིང་ལ་སྐོར་བ་བསྐོར་བའི་སྐབས་སུ་ལ་འཁོར་ལམ་གྱི་སྡེར་མ་འདི་གཉིས་གཉིས་ཨ་ནི་ཡར་མར་དཀྱོག་ཡོང་དུས་ཙམ་པ་ལ་ཁོང་གཉིས་གཉིས་ཨ་ནི་ངོས་གཅིག་པ་ཡིན་སའི་གི་གནས་སྟངས་གཉིས་ཡོད་རེད། གོ་ཚོད་སོང་ད། ཐུན་མཚམས་གཉིས་ཡོད་རེད། བྱས་ཙང་ཐུན་མཚམས་གཉིས་ཀྱི་ནང་ལོགས་ནས་ཨ་ནི་ཐུན་མཚམས་ཕྱི་མ་འདི་ལ་ཨ་ནི་ཟླ་བ་སླེབས་སོང་ན། ཕྱི་མ་འདི་ལ་ཟླ་བ་སླེབས་སོང་ན་ཨ་ནི་ཟླ་འཛིན་ཡོང་གི་རེད། སྐོར་ར་སྐོར་བྱས་ནང་མ་འདི་ལ་ཨ་ནི་ཟླ་བ་དེ་འདུག་ཟེར་གྱི་འདི་ཡོང་ཡ་ཡོད་རེད་བ། ཉི་མ་15་རྗེས་ལ་དེ་སླེབས་རེད་བ། དེ་སླེབས་སོང་ན་ཨ་ནི་ཉི་མའི་གི་གྲིབ་ནག་འདི་འཛམ་བུ་གླིང་ཕོག་འགྲོ། ཉི་མའི་གི་འོད་འདི་ཟླ་བ་འདི་བཀག་བྱས་འཛམ་བུ་གླིང་ལ་གྲིབ་ནག་ཕོག་རེད་བ། བྱས་ཙང་ཉི་འཛིན་ཡོང་གི་རེད། བྱས་ཙང་ད་ཉི་ཟླ་གཟའ་འཛིན་གྱི་ཨ་ནི་ད་ག་རེ་ལབ་དགོས་རེད་ད། དེང་དུས་ཀྱི་ཨ་ནི་འགྲེལ་བཤད་རྒྱག་སྟངས་འདྲ་བོ་གཅིག་ཨ་ནི་དེ་འདྲའི་ཆགས་བསྡད་ཤག་བྱས་ཙང་ད་དེ་ག་ནང་བཞིན་ཨ་ནི་ཉི་མ་དང་འཛམ་བུ་གླིང་དང་ཨ་ནི་ད་ཟླ་བ་འཁོར་ཕྱོགས་དེ་ཚོའི་གི་ཐོག་ནས་ཨ་ནི་ང་ཚོ་གནས་ཚུལ་གཞན་པ་གཅིག་ག་རེ་ཡོད་རེད་ཟེར་ལབ་ཡིན་པ་ན་ཨ་ནི་ནམ་དུས་བཞི་ཡོང་གི་ཡོད་རེད་བ། བྱས་ཙང་ད་ནམ་དུས་བཞི་ཟེར་ཡ་འདི་ཨ་ནི་ག་རེ་ཟེར་ལབ་ཡིན་པ་ན་འཛམ་བུ་གླིང་འདི་ཨ་ནི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་པ་ན་ཉི་མ་ལ་སྐོར་ར་བསྐོར་གྱི་འདུག་བ། ཉི་མ་ལ་སྐོར་ར་བསྐོར་དུས་ཙམ་པ་ལ་ཁོ་ཁ་ཐུག་འདུག་བསྡད་བྱས་ཨ་ནི་སྐོར་ར་བསྐོར་གྱི་ཡོད་རེད་པས་ཟེར་ན་ཨ་ནི་སྐོར་ར་བསྐོར་གྱི་ཡོད་མ་རེད། བྱས་ཙང་ཨ་ནི་འཛམ་བུ་གླིང་འདི་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་པ་ན་ཨ་ནི་ཡང་ཁོ་འདུག་བྱས་ཚེ་ཕར་ཚུར་ཨ་ནི་ཀྱོག་ཅིག་འགྲོ་གི་རེད། གཡོ་ཅིག་འགྲོ་གི་རེད། འོ་ཚོད་སོ། གཡོ་ཅིག་འགྲོ་དུས་ཙམ་པ་ལ་ད་སྤྱིར་བཏང་ཁོ་རིལ་རིལ་ཡིན་དུས་ཙམ་པ་འདུག་སེ་ཅིག་གཡོ་གི་རེད་བ། ད་འདུག་སེ་ཅིག་གཡོ་སྟངས་འདི་སྒང་ནས་མར་བལྟས་པ་ཡིན་པ་ན་ཨ་ནི་ད་ལྟ་པར་ཡང་ན་བལྟས་པ་ཡིན་པ་ན་དེ་འདྲའི་ཆགས་བསྡད་ཡོད་རེད་བ། འོ་ཚོད་སོ། བྱས་ཙང་ད་ཉི་མ་ལ་ཡོད་ས་ཡིན་པས་ན་ང་ཚོ་འདུག་སེ་བྱས་འདུག་སེ་གཡོ་རེད་ལབ་ཙམ་པ་ལ་སྐབས་རེ་འཛམ་བུ་གླིང་འདི་ག་འདྲས་བསྡད་བསྡད་ཡོད་རེད་ཟེར་ན། ད་རྩེ་དེ་ཨ་ནི་འཛམ་བུ་གླིང་གི་བྱང་གི་སྣེ་བྱས། འོག་དེ་འཛམ་བུ་གླིང་གི་ལྷོ་གི་སྣེ་ཡིན་པས་ན་ཨ་ནི་དུས་ཚོད་གཅིག་ལ་ཨ་ནི་དེ་འདྲའི་གནས་བསྡད་ཡོད་རེད། དེ་འདྲའི་གནས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་བྱང་གི་ཕྱོགས་དེ་ཨ་ནི་ཉི་མའི་གི་ཕྱོགས་ལ་ཤུགས་ཆེ་བ་བསྟན་བསྡད་ཡོད་རེད། ལྷོ་གི་ཕྱོགས་དེ་ཨ་ནི་ཉི་མ་མེད་སའི་གི་ཕྱོགས་ལ་ཉི་མའི་གི་ལྡོག་ཕྱོགས་ཀྱི་ཕྱོགས་ལ་ཤུགས་ཆེ་བ་བསྟན་བསྡད་ཡོད་པ་སོང་ཙང་། འཛམ་བུ་གླིང་གི་ཕྱེད་ལྷོ་དང་ཕྱེད་བྱང་གི་ཁུལ་ལ་སྐད་ཆ་བཤད་པ་ཡིན་པ་ན་ཕྱེད་བྱང་གི་ཁུལ་ལ་ཨ་ནི་ཉི་མའི་གི་ཕྱོགས་ལ་ཀྱོག་བསྡད་ཡོད་པ་སོང་ཙང་འདི་དབྱར་ཁ་ཆགས་བསྡད་ཡོད་རེད། ཕྱེད་ལྷོ་གི་ཁུལ་འདི་ཨ་ནི་ཉི་མའི་གི་ལྡོག་ཕྱོགས་ཀྱི་ཕྱོགས་ལ་མང་གཡོ་བསྡད་ཡོད་པ་སོང་ཙང་ཨ་ནི་ཁོ་ཨ་ནི་དགུན་ཁ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་འདྲ་བོ་ཞིག་ཡིན་པས་ན་ང་ཚོ་རྒྱ་གར་དང་བོད་འདི་ཚོ་འཛམ་བུ་གླིང་ཕྱེད་བྱང་གི་ཕྱོགས་ལ་ཡོད་མཁན་ཡིན་པ་སོང་ཙང་། བྱས་ཙང་ད་དེ་འདྲས་ཀྱི་ཀྱོག་ཡ་འདི་ཨ་ནི་དབྱར་ཁ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ལ་ཙམ་པ་ལ་ད་སྤྱི་ཟླ་5་པ་6་པ་འདི་རེད་བ། བྱས་ཙང་ད་འདི་གཡོ་རེད་ཟེར་དུས་ཙམ་པ་ལ་འདུག་འདུག་ཟེར་དུས་ཙམ་པ་ལ་འདུག་འདིའི་ཕྱོགས་ལ་ཚུར་གཡོ་ཡ་གི་ཚད་མཐོ་ཤོས་སླེབས་ཡ་ཞིག་འདི་ག་དུས་སླེབས་ཀྱི་རེད་ཟེར་ལབ་ཡིན་པས་ན་སྤྱི་ཟླ་6་པའི་གི་ཚེས་21་ལ་སླེབས་ཀྱི་རེད། བྱས་ཙང་སྤྱི་ཟླ་6་པའི་གི་ཚེས་21་འདི་ང་ཚོ་ག་རེ་ཟེར་ལབ་ཡིན་པས་ན་ཨ་ནི་དབྱར་གྱི་ཉི་མ་རིང་ཤོས་ཆགས་བསྡད་ཡོད་རེད་བ། བྱས་ཙང་དབྱར་གྱི་ཉི་མ་བྱང་གི་ཕྱོགས་ལ་དབྱར་གྱི་ཉི་མ་རིང་ཤོས་འདིའི་གི་རྗེས་ལ་ཨ་ནི་ད་ཕར་ལོག་འགྲོ་གི་རེད། འདུག་ཕར་ལོག་འགྲོ་དུས་ཙམ་པ་ལ་འདི་ལ་ང་ཚོས་བྱང་གི་ཕྱོགས་ནས་ག་རེ་ལབ་ཀྱི་རེད་ཟེར་ལབ་ཡིན་པས་ན་འདི་ལ་དབྱར་ཉི་ལྡོག་ཟེར་གྱི་རེད། དབྱར་ཉི་ལྡོག་ཟེར་གྱི་རེད་བ། བྱས་ཙང་ད་དགུན་ཁ་འགྲོ་ལྷོ་གི་ཕྱོགས་ལ་ཡིན་པས་ན་ཨ་ནི་ཁོང་ཚོ་དགུན་ཁ་ཆགས་བསྡད་འདུག་བ། དགུན་ཁ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་དགུན་ཁ་གི་ནང་ལོགས་ནས་ཨ་ནི་ཉི་མ་ཐུང་ཤོས་དུ་ཆགས་བསྡད་ཡོད་རེད་བ། འདིའི་གི་རྗེས་ལ་ཨ་ནི་འདུག་ཚུར་སླེབས་ཡོང་དུས་ཙམ་པ་ལ་ཉི་མའི་ཕྱོགས་ལ་ཕར་འགྲོ་ཆགས་ཀྱི་འདུག་བ། བྱས་ཙང་འདི་ལ་ཙམ་པ་ལ་ཁོང་ཚོ་ཡིན་པས་ན་འདི་དགུན་ཉི་ལྡོག་ཆགས་བསྡད་ཡོད་རེད་ད། འདུག་བྱས་ད། ང་ཚོ་དབྱར་ཁ་རེད། ཁ་སང་སྤྱི་ཟླ་6་པའི་གི་ཚེས་21་འགྲོ་ཚར་ཟེར་བ། བྱས་ཙང་ད་འདི་ག་ལེ་ག་ལེ་འདིའི་རྗེས་ལ་འདུག་ཚུར་སླེབས་ཡོང་གི་རེད་བ། འདུག་ཚུར་སླེབས་དུས་ཙམ་པ་ལ་ད་སྤྱི་ཟླ་9་པའི་གི་ཨ་ནི་ད་ལྟ་ཚེས་21་ལ་ཡང་ག་རེ་ཆགས་འགྲོ་གི་རེད་ཟེར་ལབ་ཡིན་པས་ན་ཨ་ནི་འདུག་བསྡད་དུ་ཡོད་རེད། བྱས་ཙང་ང་ཚོ་ལ་ཡིན་པས་ན་ཨ་ནི་སྟོན་ཁ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ལྷོ་ཕྱོགས་ངོས་ལ་བྱས་པ་ཡིན་པས་ན་དཔྱིད་ཀ་ཆགས་བསྡད་ཡོད་རེད། སྤྱི་ཟླ་3་པའི་གི་ཚེས་21་ཆགས་བསྡད་ཡོད་རེད་བ། ཁོང་ཚོ་ད་ག་རེ། སྤྱི་ཟླ་9་པའི་གི་ཚེས་21་ཆགས་པ་གཅིག་པ་རེད་བ། ད་ང་ཚོ་ལ་ཡིན་པས་ན་ཨ་ནི་སྟོན་ཁ་ཆགས་བསྡད་ཡོད་རེད། ཁོང་ཚོ་ལ་ཡིན་པས་ན་ཨ་ནི་དཔྱིད་ཀ་ཆགས་བསྡད་ཡོད་རེད། ང་ཚོ་གཉིས་ཀ་ལ་ཨ་ནི་ཉི་མ་འདི་རིང་ཐུང་གཅིག་པ་གཅིག་རྐྱང་ཡོད་རེད། ག་རེ་བྱས་ནས་འདི་སྐབས་སུ་ལ་ཨ་ནི་འཛམ་བུ་གླིང་འདི་ད་ཁ་ཐུག་བསྡད་ཡོད་རེད། འོ་དེ་ཚོ་ད་འདི་ནས་ཡང་ཁོ་ཕར་རང་འཇགས་ཨེ་འདྲས་འགྲོ་གི་རེད་བ། ཨེ་འདྲས་ཨེ་འདྲས་ཨེ་འདྲས་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ཕར་ཕྱིན་གྱི་ཚད་གཞི་དེར་སླེབས་ཀྱི་རེད་བ། ད་འདི་ཨ་ནི་སྤྱི་ཟླ་12ཀྱི་ཨ་ནི་ཚེས་22སླེབས་ཀྱི་རེད་བ། 22རེད། 21རེད། གཅིག་སླེབས་ཀྱི་རེད། ད་བྱས་ཙང་འདི་ལབ་དུས་ཙམ་པ་ད་འདིའི་སྐབས་སུ་ལ་ག་རེ་ལབ་པ་ཡིན་ན། ད་འཛམ་བུ་གླིང་ལྷོ་གི་བྱང་གི་ཕྱོགས་འདི་ཨ་ནི་ཉི་མ་མེད་སའི་གི་ཕྱོགས་ལ་ཕར་ཁ་བསྟན་བསྡད་ཡོད་རེད། ཨ་ནི་འཛམ་བུ་གླིང་ལྷོ་གི་ཕྱོགས་དེ་ཉི་མའི་གི་ཕྱོགས་ལ་ཚུར་ཤུགས་ཆེ་བ་བསྟན་བསྡད་ཡོད་པ་སོང་ཙང་། ད་འཛམ་བུ་གླིང་ལྷོ་ཕྱོགས་ཀྱི་ཆེས་ལྷོ་ཕྱོགས་ཀྱི་ཁུལ་དེ་དབྱར་ཁ་ཆགས་བསྡད་ཡོད་རེད། ཆེས་བྱང་ཕྱོགས་ཀྱི་ཁུལ་དེ་དགུན་ཁ་ཆགས་བསྡད་ཡོད་རེད། དགུན་ཁ་ཡིན་པ་ཙམ་མ་ཟད་སྤྱི་ཟླ་12ཀྱི་ཨ་ནི་ཚེས་ད་21འདི་ཨ་ནི་དགུན་གྱི་ཨ་ནི་ད་ཉི་མ་ཐུང་ཤོས། ཨ་ནི་ཐུང་ཤོས་དེ་ཆགས་བསྡད་ཡོད་རེད་བ། ད་འཛམ་བུ་གླིང་ལྷོ་ཕྱོགས་ཁུལ་ཡིན་པས་ན་ད་ཁོ་རང་ཚོ་དབྱར་ཁ་ཆགས་བསྡད་ཡོད་རེད། དབྱར་ཁའི་ཉི་མ་རིང་ཤོས་དེ་ཆགས་བསྡད་ཡོད་རེད། འདིའི་རྗེས་ལ་ཨ་ནི་ཕར་འགྲོ་གི་རེད་པས་ཟེར་ན་འགྲོ་མ་ཡང་ཚུར་རང་འཇགས་ལོག་ཡོང་གི་རེད། བྱས་ཙང་ཚུར་རང་འཇགས་ལོག་ཡོང་གི་རེད་ཟེར་དུས་ཙམ་པ་ལ་ང་ཚོ་འདི་ལ་ག་ལབ་ཡོད་རེད་ཟེར་ལབ་མེད་ན་དགུན་ཉི་ལྡོག་ཟེར་གྱི་རེད། བྱས་ཙང་ད་ང་ཚོ་འཛམ་བུ་གླིང་བྱང་གི་ཕྱོགས་ཡིན་ན་དགུན་ཉི་ལྡོག་སྤྱི་ཟླ་12ནང་ལོགས་ཚུར་ལོག་སླེབས་ཀྱི་རེད་བ། ད་འཛམ་བུ་གླིང་ལྷོ་གི་ཕྱོགས་ཡིན་ན་ད་ལྟ་དབྱར་ཁ་ཡིན་པ། ད་དབྱར་ཁ་ནས་ཕར་ཉི་མ་ཐུང་རུ་འགྲོ་གི་རེད་ཟེར་དུས་ཙམ་པ་ལ་ཁོ་ཚོ་ལ་དབྱར་ཉི་ལྡོག་ཆགས་བསྡད་ཡོད་རེད། ད་མཐའ་མ་ཡང་འདུག་ཟེར་གྱི་དེ་ཚོ་སླེབས་ཀྱི་རེད་བ། དེ་ཚོ་སླེབས་དུས་ཙམ་པ་ད་ང་ཚོ་ཡིན་པས་ན་དགུན་ཁ་ནས་ཚུར་ཉི་མ་དྲོད་ཀྱི་ཕྱོགས་ལ་སླེབས་ཡོང་དུས་ཙམ་པ་ལ་འདི་ལ་ང་ཚོ་དཔྱིད་ཀ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ལྷོ་གི་ཕྱོགས་ལ་ཡིན་པས་ན་ཨ་ནི་སྟོན་ཁ་ད་ག་རེ་སྟོན་ཁ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་དབྱར་དགུན་གྱི་འགྲོ་སྟངས་བྱས། དབྱར་དགུན་ཨ་ནི་དཔྱིད་ཀ་གོ་ཆོད་སོང་བ། བྱས་ཙང་ད་འདི་ལབ་ཙམ་པ་ལ་ང་ཚོ་ལོ་གཅིག་གི་ནང་ལོགས་ལ་ནམ་དུས་བཞི་ཡོད་རེད་བ། བྱས་ཙང་འདི་ལབ་དུས་ཙམ་པ་ལ། འཛམ་བུ་གླིང་གི་ཨ་ནི་ཉི་མ་ལ་སྐོར་ར་བསྐོར་བའི་སྐབས་སུ་ལ་ཨེ་འདྲའི་བྱེད་ཡ་དེ་ཐེངས་མ་གཅིག་བྱེད་དགོས་རེད་ད། ཨེ་འདྲའི་བྱེད་ཡ་དེ་ཐེངས་མ་གཅིག་འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དབྱར་དང་དགུན་དང་སྟོན་ཀ་དང་དཔྱིད་ཀ་བྱས་ཙང་ད་དེ་ག་ནང་བཞིན་ད་འཛམ་བུ་གླིང་འདི་སྐེད་པ་གི་ཁུལ་རེད་བ། སྐེད་པ་གི་ཁུལ་ལ་ཨ་ནི་ཉི་མ་འདི་ཁ་ཐུག་ཕོག་གི་ཡོད་རེད། འདི་ལབ་དུས་ཙམ་པ་ལ་ཉི་མའི་གི་དྲོད་དེ་ཆེ་ཤོས་ཡོད་རེད། སྐེད་པ་ནས་ཡར་བྱང་གི་ཕྱོགས་ལ་ཕྱིན་པ་ཡིན་ན་རེད། སྐེད་པ་ནས་མར་ལྷོ་གི་ཕྱོགས་ལ་ཕྱིན་པ་ཡིན་ན་རེད། ཉི་མ་འདི་ཨ་ནི་སྲེག་ལོག་ནས་ཕོག་ཡ་འདི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་སོང་ཙང་ཉི་མའི་གི་དྲོད་ཚད་འདི་ཨ་ནི་ཉུང་རུ་ཉུང་ཉུང་འགྲོ་གི་ཡོད་རེད། བྱས་ཙང་འདི་ལབ་ཙམ་པ་ལ་ཉི་མའི་གི་དྲོད་ཚད་འདི་དཀྱིལ་མ་ལ་ཆེ་ཤོས་བྱས། ཨ་ནི་སྣེ་གཉིས་ལ་བྱང་གི་སྣེ་དང་ལྷོ་གི་སྣེ་ལ་འགྲོ་དུས་ཙམ་པ་ལ་དྲོད་ཤུགས་ཆུང་ཆུང་ཆུང་འགྲོ་གི་རེད་བ། བྱས་ཙང་ད་འདི་ལབ་ཙམ་པ་ལ་དབྱར་ཁ་དང་དགུན་ཁ་འདུག་སྐྱོག་ཡོང་དུས་ཙམ་པ་ལ་སྲེག་ལོག་ཡ་དཀྱིལ་མ་ལ་ཡིན་པས་ན་འཛམ་བུ་གླིང་སྐེད་པའི་ཁུལ་ལ་ཡིན་པས་ན་ཨེ་འདྲའི་ཆུང་ཆུང་བྱས་པ་ཅིག་གིས་ཉི་མའི་གི་འོད་དེ་ཕོག་ཡ་མང་ཉུང་གི་ཁྱད་པར་ཞེ་དྲག་འགྲོ་གི་མི་འདུག་བ། བྱས་ཙང་འདི་འགྲོ་གི་མེད་པ་སོང་ཙང་སྐེད་པའི་གི་ཁུལ་ལ་དབྱར་དགུན་གྱི་ཁྱད་པར་གནམ་གཤིས་ཆེན་པོ་འགྲོ་གི་རེད་པས་ཟེར་ན་འགྲོ་ཐུབ་ཀྱི་ཡོད་མ་རེད། ཉི་མའི་གི་དྲོད་ཀྱི་ཁྱད་པར་དེ་འགྱུར་བ་ཞེ་དྲག་ཐེབས་ཐུབ་ཀྱི་ཡོད་མ་རེད། ཁོ་ཨེ་འདྲ་བྱེད་དུས་ཙམ་པ་ལ། བྱས་ཙང་ད་བྱང་སྣེ་དང་ལྷོ་སྣེ་ཁུལ་ལ་ཨེ་འདྲས་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཉི་མ་ཁ་ཐུག་ཕོག་དང་མ་ཕོག་སྲེག་ལོག་དང་ཕོག་མ་ཕོག་ཉི་མ་རིང་དང་ཐུང་གི་ཨ་ནི་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་སོང་ཙང་ཨ་ནི་ཁོང་ཚོའི་གི་ཁུལ་ལ་ཨ་ནི་དབྱར་དང་དགུན་གྱི་ཨ་ནི་གནམ་གཤིས་འདི་ཨ་ནི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་ཁྱད་པར་འདི་སྐེད་པ་ནས་ཡར་ཆེ་རུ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 ་ཕྱིན་བྱས་ཨ་ནི་དཔེ་ཆ་བཞག་ན་ད་ལྷོ་སྣེ་བྱང་སྣེ་བྱས། ལྷོ་སྣེ་འགྲོ་བཞིན་པས་ན་ད་སྣེ་འདི་ཚོ་ལ་ཨ་ནི་དབྱར་གྱི་དུས་ལ་ཨ་ནི་ཆུ་ཚོད་24ཉི་མ་ཤར་བསྡད་ཡ། ཨ་ནི་མཚན་ཆགས་ཡ་མེད་པ། དགུན་གྱི་དུས་ལ་ཆུ་ཚོད་24ཨ་ནི་ཉི་མ་ཤར་ཡ་མེད་པ་མུན་རུབ་བསྡད་ཀྱི་ཡོད་པ་དེ་འདྲའི་ཁྱད་པར་འགྲོ་གི་ཡོད་རེད་བ། བྱས་ཙང་ད་ང་ཚོ་འགྲོ་བཞིན་པས་ན་རྒྱ་གར་འགྲོ་བདེ་བ་ཡོད་པ་སོང་ཙང་ཨ་ནི་ད་དབྱར་ཁ་ལ་ཡིན་པས་ན་ཨ་ནི་ཞོགས་ཀའི་ཆུ་ཚོད་5པ་ཟེར་བ་ལ་ཉི་མ་ཤར་ན་ཨ་ནི་དགོང་དག་ཆུ་ཚོད་ཨ་ནི་8པ་ཟེར་བ་ལ་ཨ་ནི་ས་རུབ་ཀྱི་འདུག་བ། དགུན་ཁ་ཡིན་པས་ན་ཨ་ནི་དགོང་དག་ཆུ་ཚོད་5ཕྱེད་ཀ་ལ་ས་རུབ་ན་ཨ་ནི་ཞོགས་པ་ཆུ་ཚོད་7པ་8པ་མི་ཤེས་ཉི་མ་ཤར་གྱི་མི་འདུག་བ། བྱས་ཙང་འདི་ལ་བསམ་པ་ལ་ཆུ་ཚོད་བཞི་ལྔ་གི་ཨ་ནི་ཉིན་མཚན་ཁྱད་པར་ཤོར་འགྲོ་གི་འདུག་བ། བྱས་ཙང་ད་ཡར་ག་ཚོད་འགྲོ་བ་ཡིན་པ་ན་ཨ་ནི་ཉིན་མཚན་ཁྱད་པར་ཤོར་ཡ་དེ་ཆེ་རུ་ཆེ་རུ་ཕྱིན་བྱས་ད་བྱང་སྣེ་སླེབས་དུས་ཙམ་པ་ལ་ཆུ་ཚོད་24ཁྱད་པར་རྒྱུག་འགྲོ་གི་ཡོད་རེད། ཡང་མེད་ན་ཉི་མ་ཁོ་རང་ལངས་ཀྱི་ཡོད་མ་རེད། ཡང་མེད་ན་ཉི་མ་ཁོ་རང་ཤར་གྱི་ཡོད་མ་རེད། འོ་བྱས་ཙང་ད་འདི་ཉིན་མཚན་གྱི་འགྲོ་སྟངས་དང་། དེ་ག་ནང་བཞིན་ཨ་ནི་ནམ་དུས་ཀྱི་འགྲོ་སྟངས་བྱས་ཙང་ད་ཉི་མ་རིང་ཐུང་དང་། ཉིན་མཚན་རིང་ཐུང་དང་ཨ་ནི་ནམ་དུས་ཀྱི་ཁྱད་པར་འགྲོ་སྟངས་འདི་ཨ་ནི་འཛམ་བུ་གླིང་ཉི་མ་ལ་ཞེན་སྐོར་བྱེད་པའི་སྐབས་སུ་ལ་ཨ་ནི་ཁོ་རང་འདུག་སེ་བྱས་བྱས་ཨ་ནི་སྐོར་ར་རྒྱག་དུས་ཙམ་པ་ཨ་འདྲས་བྱས་ནས་གཡོ་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉི་མའི་ཕོག་ཕྱོགས་ལ་ཁྱད་པར་ཕྱིན་བྱས་འགྲོ་གི་ཡོད་རེད། བྱས་ཙང་ད་ཨ་འདྲས་བྱས་པ་ཙམ་མ་ཡིན་པ་ཨ་ནི་ཉི་མ་འཛམ་བུ་གླིང་ཨ་འདྲས་སྐོར་ར་རྒྱག་གི་ཡོད་རེད་བ། ཡང་རང་འཁོར་བྱེད་ཀྱི་ཡོད་རེད་བ། ཨ་འདྲས་སྐོར་ར་རྒྱག་གི་ཡོད་པ་སོང་ཙང་བྱས་ཙང་འདི་ལ་འདིའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉིན་དང་མཚན་གྱི་རྣམ་གཞག་ཡོང་གི་ཡོད་རེད་བ། ཨ་ནི་འཛམ་བུ་གླིང་འདི་འདྲའི་རང་འཁོར་བྱེད་ཡ་གཅིག་ལ་ཨ་ནི་ང་ཚོ་ཆུ་ཚོད་24དགོས་ཀྱི་ཡོད་རེད་བ། བྱས་ཙང་འདིའི་གི་ཐོག་ནས་ཨ་ནི་ཉི་མ་གཅིག་ལ་ཆུ་ཚོད་24ཟེར་ཡ་འདི་ཨ་ནི་འདུག་སེ་བྱས་ནས་བཞག་གི་ཡོད་རེད། ད་ཕལ་ཆེར་ཚར་སོང་། བྱས་ཙང་ད་ཉི་ཟླ་གཟའ་འཛིན་གྱི་སྐོར་ལ་ཨ་ནི་འདི་འདྲའི་འདྲ་བོ་ཆགས་སོང་། ད་གཙོ་བོ་འདི་ཨ་ནི་ཉི་མ་དང་ཨ་ནི་འཛམ་བུ་གླིང་ཟླ་བ་ ཁོང་ཚོ་གསུམ་གྱི་ཨ་ནི་གནས་སྟངས་འགྱུར་བ་ཕྱིན་པའི་རྒྱུ་མཚན་དེ་ནི་ཟླ་འཛིན་ཉི་འཛིན་ཟེར་ཡ་དེ་ཚོ་ཡོང་གི་ཡོད་རེད། དེ་ཡང་ཨ་ནི་འཛམ་བུ་གླིང་དང་ཉི་མའི་གི་བར་ལ་ཟླ་བ་སླེབས་ཡོང་དུས་ཙམ་པ་ལ་ཟླ་བའི་གི་གྲིབ་ནག་འཛམ་བུ་གླིང་ལ་ཕོག་བྱས་ཉི་འཛིན་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་ཨ་ནི་གནམ་གང་སྐབས་སུ་ཡོང་གི་ཡོད་རེད། ཨ་ནི་དེ་ནས་ཨ་ནི་ཟླ་བ་འཛམ་བུ་གླིང་གི་རྒྱབ་ལ་ཕྱིན་བྱས། དེ་ལབ་དུས་ཙམ་པ་ལ་ཟླ་བ་དང་ཉི་མ་གཉིས་ཀྱི་བར་ལ་འཛམ་བུ་གླིང་སླེབས་ཡོང་དུས་ཙམ་པ་ལ་འཛམ་བུ་གླིང་གི་གྲིབ་ནག་ཟླ་བ་ལ་ཕོག་པའི་གི་གནས་སྟངས་ཡོང་གི་ཡོད་རེད། བྱས་ཙང་འདིའི་སྐབས་སུ་ལ་ང་ཚོ་ཨ་ནི་ཟླ་འཛིན་ཡོང་གི་ཡོད་རེད། བྱས་ཙང་ཟླ་འཛིན་ཡོང་ཡ་དེ་མང་ཆེ་བ་ག་དུས་ཡོང་གི་རེད་ལབ་ཡིན་པ། མང་ཆེ་བ་ལ་སྤྱིར་བཏང་ག་དུས་ཡོང་གི་ལབ་ན་ཚེས་པ་15་ལ་ཡོང་གི་ཡོད་རེད། ཚེས་པ་15་རྟག་པར་རེ་ཞིག་དང་དེ་ག་ནང་བཞིན་གནམ་གང་རྟག་པར་རེ་ཞིག་ཉི་འཛིན་དང་ཟླ་འཛིན་ཡོང་མ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ལ། ཨ་ནི་ཁོང་ཚོ་གསུམ་འདི་བར་སྣང་གི་ནང་ལོགས་གནས་བསྡད་དུས་ཙམ་པ་ལ་ཨ་ནི་ཁོ་ཐིག་གཅིག་སྒང་ལ་རྟག་པར་རེ་ཞིག་སླེབས་བསྡད་ཀྱི་ཡོད་མ་རེད། གོ་ཚོད་སོང་། ཨ་ནི་འདི་སླེབས་ཀྱི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་རེ་ཨ་ནི་གནམ་གང་ཡིན་པ་ཡིན་ན་ཟླ་བའི་གི་གྲིབ་ནག་འདི་ཨ་ནི་འཛམ་བུ་གླིང་གི་སྟེང་འོག་དང་གཡས་གཡོན་ནས་ཤོར་འགྲོ་ཡ། དེ་ག་ནང་བཞིན་ཨ་ནི་ཚེས་པ་15་འཁེལ་བསྡད་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་འཛམ་བུ་གླིང་གི་གྲིབ་ནག་འདི་ཟླ་བའི་གི་སྟེང་འོག་དང་གཡས་གཡོན་ནས་ཤོར་བྱས་ཨ་ནི་ཟླ་བའི་སྒང་ལ་ཕོག་མ་ཐུབ་པ་ཡོང་གི་ཡོད་པ་སོང་ཙང་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་པ་ན་རྟག་པར་རེ་ཞིག་ཉི་འཛིན་དང་ཟླ་འཛིན་ཡོང་གི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོའི་གི་ཨ་ནི་འཁོར་ལམ་འདུག་ཡར་མར་གཡོ་ཡོང་དུས་ཙམ་པ་ལ་ཨ་ནི་འདི་འདྲའི་ཨ་ནི་འཛམ་བུ་གླིང་དང་ཉི་མ་དང་ཨ་ནི་ཟླ་བ། ཨ་ནི་ཁོང་ཚོ་ཐིག་གཅིག་གི་སྒང་ལ་རིམ་པ་གཅིག་གི་སྒང་ལ་གཡས་གཡོན་སྟེང་འོག་གང་ཅིའི་ཆ་ནས་བརྩིས་པ་ཡིན་པ་ཡིན་ན་ཨ་ནི་ཁོ་དྲང་ཐིག་གཅིག་གི་སྒང་ལ་ཨ་ནི་གནས་ཐུབ་ཡ་གི་ཨ་ནི་དུས་ཚོད་ཡོང་གི་ཡོད་རེད། དེ་འདྲའི་འཁེལ་བའི་སྐབས་སུ་ལ་ཨ་ནི་ཡང་མིན་ན་ཉི་འཛིན་ཡོང་གི་རེད། ཡང་མིན་ན་ཟླ་འཛིན་ཡོང་གི་རེད། ཉི་འཛིན་ཡོང་དང་ཟླ་འཛིན་ཡོང་ཟེར་ཡ་དེ་དཀྱིལ་མ་ལ་ག་འདི་འཁེལ་བསྡད་ཡོད་མེད་འདི་ལ་རག་ལས་ཀྱི་ཡོད་རེད། ཤེས་སོང་བ་ད། ད་ཉི་ཟླ་གཟའ་འཛིན་སྐོར་ལ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ད་སྤྱིར་བཏང་འདི་མང་ཅིག་ཤེས་ཀྱི་ཡོད་ཀྱི་རེད་བ། དེ་ཅིག་བྱས་ད། དེ་རིང་གི་བར་དུ་ལ་ཨ་ནི་ཁ་སང་ང་ཚོ་ལུས་ཟུངས་མ་ལག་ཟེར་གྱི་ནི་རེད། སྔོན་འགོག་མ་ལག་ཟེར་གྱི་ནི་ཨ་ནི་འདིའི་སྐོར་ལ་ཨ་ནི་སློབ་ཚན་ཉི་མ་གཉིས་ཕྱིན་ཟིན་པ་རེད། ཨ་ནི་དེ་ག་ནང་བཞིན་ད་ཁ་སང་ཉི་འཛིན་བྱུང་ཚར་ཟིན་པ་སོང་ཙང་ཨ་ནི་ང་ཚོའི་དཔེ་མཛོད་འཛིན་སྐྱོང་གི་ལམ་སྟོན་གྱི་འོག་ནས་ཨ་ནི་ཉི་ཟླ་གཟའ་འཛིན་སྐོར་ལ་ང་ཚོ་ད་ལྟ་ཚོགས་ཐེངས་གཅིག་བཏང་ཐུབ་ན་ཡག་པོ་ཡོང་ས་རེད་ལབ་བྱས་ཨ་ནི་དེ་རིང་ང་ཚོ་ཉི་ཟླ་གཟའ་འཛིན་སྐོར་ལ་ཚོགས་ཐེངས་གཅིག་ཏུ་ཕྱིན་པ་རེད། བྱས་ཙང་གནས་ཚུལ་ཆ་ཚང་བ་ཨ་ནི་བསམ་བློའི་ནང་ལོགས་ལ་དེ་འདྲ་ཞིག་རེད་ཤག་བསམ་ཡག་གི་ཨ་ནི་ད་ག་ལ་བར་དོན་གྱི་འགྲོ་ཤར་མ་ཐུབ་ཡིན་པས་ན་ཡང་ཨེ་འདྲ་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་གི་ཨ་ནི་ད་བསམ་བློ་བཏང་སའི་ཁ་ཕྱོགས་ཅིག་ཨ་ནི་རག་ཡོད་པའི་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་དེ་འདྲའི་གི་ཨ་ནི་ད་བསམ་བློ་བཏང་སའི་ཁ་ཕྱོགས་འདི་གཞི་ལ་བཞག་བྱས་ཨ་ནི་སོ་སོའི་གི་ད་ཉི་ཟླ་འཁོར་སྟངས་དང་ཨ་ནི་ཅིག་ད་ལྟ་ང་ཚོ་གི་རི་མོ་ཚང་མ་ངོས་གཉིས་སྒང་ཆགས་བསྡད་ཡོད་རེད་བ། 2D། བྱས་ཙང་ད་ཉི་ཟླ་གཟའ་འཛིན་དེ་ཚོ་ཁོ་བར་སྣང་སྟོང་པ་གི་ནང་ལོགས་ལ་ཨ་ནི་སྐོར་ར་བསྐོར་གི་ཡོད་པ་སོང་ཙང་འདི་ཕྱོགས་ཚད་གསུམ་ལྡན་གྱི་ཐོག་ནས་ཨ་ནི་བསམ་བློ་བཏང་བྱས་ཨ་ནི་སོ་སོའི་བསམ་བློའི་ནང་ལ་ཨེ་འདྲ་ཅིག་ཡིན་ས་རེད་བསམ་ཡག་གི་ཁོ་ད་བསམ་བློ་བཏང་དེ་ག་ནང་བཞིན་དེ་འདྲ་དང་འབྲེལ་བ་ཡོད་པའི་གི་ཨ་ནི་གློག་བརྙན་དེ་ཚོ་བལྟས་པ་ཡིན་པས་ན་ཨ་ནི་མགོ་གསལ་བོ་ཚོས་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་གསལ་བསྒྲགས་བྱེད་ཡ་གཅིག་ལ། ཨ་ནི་བདུན་ཕྲག་རྗེས་མ་ནས་བྱས་བྱས་ཨ་ནི་ད་ང་ཚོའི་གི་ཚན་རིག་གི་སློབ་ཚན་འདི་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པས་ན། ང་ཚོ་ད་ལྟ་སྔས་མ་ནས་ང་རང་ཚོའི་གི་ད་ལྟ་བོད་དང་ཨེ་མོ་རི་གི་ཚན་རིག་ལས་འཆར་ནང་ལོགས་ལ་འགྲོ་བསྡད་མཁན་གྱི་སློབ་ཕྲུག་མང་པོ་ཡོད་རེད། ཁོང་ཚོ་ལ་སློབ་ཁྲིད་བྱེད་པའི་སྐབས་སུ་ལ། ཨ་ནི་ང་ཚོའི་གི་ད་ཁ་ཕྱོགས་བརྟན་པོ་དང་གཅིག་གྱུར་ཡོང་ཡག་གི་ཆེད་དུ་ལ་སློབ་ཚན་མང་པོ་ཅིག་གྲ་སྒྲིག་བྱས་བསྡད་ཡོད་རེད། སློབ་ཚན་དེ་ཚོ་ཕལ་ཆེ་བ་ཨ་ནི་ཨ་རིའི་ཨེ་མོ་རི་ལ་ཡོད་པའི་གི་ཨ་ནི་དགེ་རྒན་དེ་ཚོའི་གི་ཨ་ནི་འགན་འཁྱེར་བྱས་ཨ་ནི་བཟོས་བཞག་པ་ཅིག་དང་དེ་རྗེས་ལ་ང་ཚོ་ཚུར་བོད་བསྒྱུར་བྱས་བཞག་རྒྱུ་རེད་བ། བྱས་ཙང་ད་འདིའི་གི་ནང་ལོགས་ནས་སློབ་ཚན་གཅིག་ག་རེ་ཆགས་སློབ་དེབ་གཅིག་གི་མིང་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་པས་ན་ཕྲ་ཕུང་དང་ཨ་ནི་རིགས་རྫས་ཟེར་ཡ་ཅིག་ཡོད་རེད། བྱས་ཙང་འདི་སྐྱེ་དངོས་ཚན་རིག་གི་སློབ་ཚན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་བདུན་ཕྲག་རྗེས་མ་ནས་བྱས་བྱས་ད་ཆུ་ཚོད་ཕྱེད་ཀ་ནས་སྐར་མ་40་རིང་སྒང་ལ་ཨ་ནི་ད་ལྟ་ཕྲ་ཕུང་དང་རིགས་རྫས་ཟེར་ཡ་གི་སློབ་དེབ་འདི་གཞི་བཞག་བྱས་བྱས་ཨ་ནི་ང་ཚོ་མར་སློབ་ཁྲིད་བྱེད་ཀྱི་རེད། བྱས་ཙང་སློབ་ཁྲིད་བྱེད་མཁན་དེ་ང་ཚོ་ཚན་རིག་སྡེ་ཚན་གྱི་རྒན་ལགས་གཞན་པ་ཅིག་ཡོད་རེད། རྒན་ཚེ་དབང་རིག་འཛིན། ཨ་ནི་ཁོ་རང་གིས་བྱེད་ཀྱི་རེད། ཨ་ནི་དེ་ག་ནང་བཞིན་ད་ང་ཚོ་གི་ཁོ་བདུན་ཕྲག་གཅིག་གི་ནང་ལོགས་ལ་ཚན་རིག་སློབ་ཚན་དེ་ཐེངས་མ་གཅིག་མི་ཤེས་མེད་པ་སོང་ཙང་། སློབ་ཚན་འདི་ག་ཚོད་ཅིག་ཚར་གྱི་ཡོད་མེད་ང་ཚོ་ཧ་གོ་མི་འདུག་གཅིག་བྱས་ན་ང་ཚོ་བདུན་ཕྲག་གཅིག་གི་ནང་ལོགས་ལ་རྗེས་ལ་ཨ་ནི་སློབ་ཚན་གཉིས་ཚོགས་དགོས་ཡ་དེ་འདྲས་ཨ་ནི་ད་ལྟ་བསམ་བློ་བཏང་བསྡད་ཡོད། གལ་སྲིད་དེ་འདྲས་ཚོགས་ཡ་རེད་སོང་ན་ཨ་ནི་རྗེས་ལ་གསལ་བསྒྲགས་བྱེད་ཡོང་གི་ཡིན། འདི་མིན་པ་ཡིན་པས་ན་ད་ད་ལྟའི་ཚོད་གཟའ་མིག་དམར་གྱི་ཉིན་རྒྱབ་ཀྱི་ད་ཚན་རིག་གི་འཛིན་གྲྭ་འདི་བདུན་ཕྲག་རྗེས་མ་ནས་བྱས་བྱས་ཨ་ནི་ང་ཚོ་སྐྱེ་དངོས་ཚན་རིག་གི་སློབ་ཚན་འདི་ཡང་ཨ་ནི་རིགས་རྫས་དང་ཕྲ་ཕུང་ཟེར་ཡ་དེ་ནས་ཨ་ནི་འདུག་སེ་བྱས་བྱས་འགོ་བཙུགས་ཡ་གི་འཆར་གཞི་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོ། དེ་དུས་ཙམ་པ་ལ་ཨ་ནི་ཁོ་སློབ་ཚན་འབྲེལ་ཡོད་དེ་ལ་དོ་སྣང་ཡོད་མཁན་ཡིན་པས་ན་ཨ་ནི་བྱུང་ན་ཁོ་དྲ་ཐོག་ལ་ཕེབས་ཐུབ་ཡ་མ་བྱུང་བ་ཡིན་པས་ན་ཨ་ནི་རྗེས་ལ་འདུག་སེ་ལྟ་ཡ་གི་ཐབས་ཤེས་བྱེད་ཡ་རེ་བ་བྱེད་ཀྱི་ཡོད། ཨ་ནི་གནས་སྐབས་དེ་ཙམ་ཡིན། བཀྲ་ཤིས་བདེ་ལེགས།